ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། གོ་གི་འདུག་ཨེ། ཁྱེད་ཚོ་ག་གི་ཡས་མས་ཤིག་མི་འདུག་ད། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལས་གཞི་འཚམས་འདྲི་བཀྲ་ཤིས་བདེ་ལེགས། 你好。 དེ་རིང་ཨ་ཅག་ཡི་ལོ་རེ་གཉིས་པ་གི་འཛམ་གླིང་རྩོམ་རིག་ལོ་རྒྱུས་ཀྱི་སློབ་ཚན་མར་ཞུ་ཡོང་གི་ཡིན། ཁྱེད་རྣམ་པའི་སློབ་ཚན་དེ་འཛམ་གླིང་རྩོམ་རིག་ལོ་རྒྱུས་ཀྱི་ནང་ལོགས་ནས་ཨེ་ཤེ་ཡ་གི་རྩོམ་རིག་ལོ་རྒྱུས་རེད། གོ་གི་འདུག་ཨེ་ཁྱོད་ཚོ་ས། སྐད་ཏག་ཏག་གོ་གི་འདུག་ཨེ། སྐད་གོ་ན་ལན་ཅིག་གནང་རོགས་གྱིས། ང་འདི་ཁར་ཉན་མ་སོང་། འདི་ཁར་ཉན་མ་སོང་ད། འདི་ཁར་ཅིག་ཉན་འགྲོ་ཡི་ས་ད། དེ་ཉན་འདི། ད་སྐད་གོ་གི་འདུག་ཨེ། ལན་ཅིག་གནང་རོགས་བྱེད། སྐད་གོ་གི་འདུག་ཨེ། སྐད་གོ་གི་འདུག་ཨེ་ཟེར་དུས་ག་ལ་ཁྱོད་ཚོ་གི་ལན་གནང་གི་མི་འདུག་ཨ་ཆེ། ཨོ་ད་རེད་ད་རེད། ཐུགས་རྗེ་ཆེ། ཨོ་ཡ། དང་པོ་དེ། ཤར་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་བཤད་པ་ལ་འཛམ་གླིང་ཤར་ནུབ་ཟེར་མཁན་དེ་ག་འདྲ་བྱས་ནས་བཤད་པ་རེད་ཟེར་ཡ་དེ་བཤད་དགོས་ས་རེད། དེ་ནས་འཛམ་གླིང་ཤར་ནུབ་ཟེར་ཡ་དེ། ས་ཡི་གོ་ལ། 地球། Globe། འདི་ལ་རི་བོ་འདི་དུམ་བུ་གཉིས་སུ་ཕྱེ་བའི་ས་ཡི་གོ་ལ་གི་ཚད་ཐིག་ཨང་ཀི་20ནས་ཨང་ཀི་120བར་གྱི་ས་ཁོངས་དེ་ལ་ཤར་ཕྱོགས་ཟེར། ལྷག་མ་དེ་ལ་ནུབ་ཕྱོགས་ཟེར་ནས་འཛམ་བུ་གླིང་དུམ་བུ་གཉིས་དེ་འདྲ་བྱས་ནས་བགོ་དགོས་ས་རེད། སྤྱིར་བཏང་གི་འཛམ་བུ་གླིང་དེ་ལ་གླིང་ལྔ་བཤད་ཀྱི་ཡོད་ས་རེད། ཨ་ནི་ཡ་གླིང་དུ་གཅིག་བྱས། ཧྥེ་གླིང་དུ་གཉིས་བྱས། ཨོ་གླིང་དུ་གསུམ་བྱས། མེ་གླིང་དུ་བཞི་བྱས། མཚོ་གླིང་དུ་ལྔ་ཟེར་ནས་འཛམ་བུ་གླིང་དེ་ལ་གླིང་ལྔ་བཤད་པ། ང་ཚོ་གླིང་བཞི་གླིང་ཕྲན་ཟེར་བཤད་དེ་དེ་ཚོ་ནང་པའི་གཞུང་ལུགས་ནང་ལོགས་ལ་ལོ་སྟོང་ཕྲག་ལྔའི་སྐད་ཆ་བཤད་སྟངས་དེ་རེད། དེ་རིང་ཁ་སང་འཛམ་བུ་གླིང་གི་ས་ཆའི་ངོས་འཛིན་བཟོ་ནས་བཤད་དུས་སྐབས་ལ་འཛམ་བུ་གླིང་དེ་གླིང་ལྔ་ཡོད་རེད་ཟེར་བཤད་ཀྱི་ཡོད་རེད། གླིང་ལྔ་གི་ནང་ལོགས་ནས་ཡ་གླིང་དང་ཧྥེ་གླིང་གཉིས་དེ་ལ་ཤར་ཕྱོགས་ལབ། ཡ་གླིང་ཟེར་ན་ཨེ་ཤེ་ཡ་ལབ་དེ་དེ། ཧྥེ་གླིང་ཟེར་ན་ཨ་ཧྥེ་རི་ཀའི་གླིང་དེ་རེད། ཨོ་ཡ་གླིང་དང་ཧྥེ་གླིང་གཉིས་ལ་ཡ་ཙུའུ་དང་ཧྥེ་ཙུའུ་ལབ། དེ་གའི་དེ་ཚོ་ལ་ཤར་ཕྱོགས་ཟེར་ལབ་ཤག་དེ་ནས་ཨོ་གླིང་དུ་གཅིག་བྱས། མེ་གླིང་དུ་གཉིས་བྱས། ཨ་ནི་ག་རེ་ཟེར་དགོས་རེད། ཡུ་རོབ་གླིང་དུ་གསུམ་བྱས། འདི་གའི་ལ་ནུབ་ཕྱོགས་ཟེར་ནས་བཤད་ཤག་ཨོ་བྱས་ཙང་འཛམ་བུ་གླིང་དེ་འདྲའི་དུམ་བུ་གཉིས་སུ་བགོས་པའི་གི་ནང་ལོགས་ནས་ཤར་ཕྱོགས་དེ་གི་ཁོངས་ལ་སུ་ཡོད་རེད་ཟེར་ན་ཨེ་ཤེ་ཡ། ཨེ་ཤེ་ཡ་དེ་ལ་ཨེ་ཤེ་ཡ་ལ་དཀྱིལ་ཤར་ཨེ་ཤེ་ཡ་རེད། ལྷོ་ཨེ་ཤེ་ཡ་རེད། ནུབ་ཨེ་ཤེ་ཡ་རེད། དེ་འདྲའི་ཟེར་ནས་དབྱེ་བ་ཕྱེ་རེད། གང་ལྟར་ད་ལྟ་ང་ཚོ་བསྡད་ས་གི་རྒྱ་དཀར་ནག་ང་ཚོ་བསྡད་ས་གི་ས་ཆ་འདི་ལ་ཨེ་ཤེ་ཡ། ཨ་ནི་ཧྥེ་ཙུའུ་ཟེར་ན་ཧྥེ་གླིང་། ཧྥེ་གླིང་ཟེར་ན་ཨ་ཧྥེ་རི་ཀའི་ས་ཆ་འདི་ཚོ་ལ་ཧྥེ་གླིང་ཟེར། འོ་དེ་འཛམ་བུ་གླིང་དུམ་བུ་གཉིས་བགོ་འོང་དུས་སྐབས་ལ་དེའི་གི་ཁག་གཉིས་དེ་ལ་ཤར་ཕྱོགས་པ་ཟེར་ལབ་ཀྱི་ཡོད་ས་རེད། དེ་གི་འཛམ་གླིང་ཤར་ཕྱོགས་ཀྱི་ངོས་འཛིན་དེ་ཞིག་ཚར་བ་ཡིན། ད་གཉིས་པ་དེ་འཛམ་གླིང་གི་ཤར་ཕྱོགས་ཀྱི་ནང་ལོགས་ལ། དེ་ནས་ག་རེ་ཟེར་དགོས་རེད། རྩོམ་རིག་ཟེར་མཁན་དེ་ག་དུས་བྱུང་བ་རེད་ཟེར་ཡ་དེ་ཞུ་གི་ཡིན། དེ་ནས་དེང་སང་གི་འཛམ་གླིང་རྩོམ་རིག་ལོ་རྒྱུས་སྨྲ་མཁན་དེ་ཚོ་གིས་ཞིབ་འཇུག་བྱས་པའི་བརྒྱུད་རིམ་ཐད་ནས་ངོས་འཛིན་བྱེད་སྟངས་བྱས་ན། ཕྱི་ལོ་སྔོན་གྱི་ལོ་4000་ཡས་མས་ནས་འགོ་བཙུགས་བྱས་ནས་ཤར་ཕྱོགས་པའི་གི་ནང་ལོགས་ལ་རྩོམ་རིག་བྱུང་ཚར་བ་རེད་ཟེར་དེ་ལབ་ཡོད་ལ། དེ་ཤར་ཕྱོགས་ལ་རྩོམ་རིག་བྱུང་ཡག་གི་དུས་རིམ་འདྲ་བོ་དང་པོ་འགོ་འཛུགས་བྱེད་ས་དེ་དེ་ནས་འགོ་འཛུགས་བྱས་པ་རེད། ལོ་4000་ཡས་མས་ཀྱི་སྐབས་ནས། ཕྱི་ལོ་མ་ཚུད་ཀྱི་སྔོན་གྱི་ལོ་4000་ཡས་མས་ཀྱི་སྐབས་ནས་དེ་ནས་རྩོམ་རིག་བྱུང་ཚར་བ་རེད། བྱུང་ཚར་བ་མ་ཟད། འཛམ་བུ་གླིང་གི་ནང་ལོགས་ལ་ཤར་ཕྱོགས་དང་ནུབ་ཕྱོགས་གཉིས་བྱས་ན་རྩོམ་རིག་བྱུང་སྔ་བ་དེ་ད་དུང་ཤར་ཕྱོགས་ཁོངས་ཆགས་བསྡད་ཀྱི་ཡོད་རེད། འོ་དེ་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་ནས་བྱས་ན། ཤར་ཕྱོགས་ལ་རྩོམ་རིག་དང་པོ་བྱུང་ས་གི་ཁུངས་དྲངས་གཙོ་བོ་དེ་ག་པར་བཞག་དགོས་པ་རེད་ཟེར་ན། ཤར་ཕྱོགས་དེ་ས་རྒྱ་ཆེན་པོ་རེད། མི་རིགས་མང་པོ་ཞེ་དྲག་རེད། ད་དེའི་ནང་ལོགས་ནས་དང་པོ་རྩོམ་རིག་བྱུང་ས་གི་ཁུངས་གཙོ་བོ་འདྲ་པོ་དེ་ལྔ་ངོས་འཛིན་བྱེད་ཀྱི་ཡོད་ས་རེད། དང་པོ་དེ་ཨི་ཇེབ་ཟེར་མཁན་དེ་རེད། གཉིས་པ་དེ་བ་བི་ལོན་ཟེར་མཁན་དེ་རེད། གསུམ་པ་དེ་ཨེ་ཅང་ཏ་ཟེར་མཁན་དེ་རེད། བཞི་པ་དེ་རྒྱ་གར་རེད། ལྔ་པ་དེ་རྒྱ་ནག་རེད། ཨོ་བྱས་ཙང་ཤར་ཕྱོགས་རྩོམ་རིག་ལོ་རྒྱུས་ཀྱི་ནང་ལོགས་ཐེངས་དང་པོ་རྩོམ་རིག་གི་འབྱུང་ཁུངས་གཙོ་བོ་འདྲ་པོ་དེ་དེ་ལྔ་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་ལྔ་གི་ནང་དང་པོ་ཨི་ཇེབ་ཟེར་མཁན་དེ་རེད། ཨི་ཇེབ་ཟེར་མཁན་དེ་ད་དེ་རིང་ཁ་སང་གློག་བརྙན་ནང་ལོགས་ལ་གནའ་རྫས་ཤུལ་བཞག་དང་འབྲེལ་བའི་གི་ཨ་ནི་རྟོག་བཟོའི་གློག་བརྙན་མང་པོ་ཆགས་བསྡད་པ་ཡིན་ཙང་ནི་མི་མང་ཆེ་བ་དེ་ཧ་གོ་གི་རེད། འཛམ་གླིང་ཧྲིལ་པོ་འདི་ཡི་ཐོག་ལ་ཤར་ཕྱོགས་ཡིན་ནི་རེད། ནུབ་ཕྱོགས་ཡིན་ནི་རེད། ཡོངས་སུ་རྫོགས་པའི་ནང་ལོགས་ལ། རིག་གནས་ཀྱི་རིག་གཞུང་གི་རྨང་གཞི་དང་པོ་བཙུགས་ས། སྐད་དང་པོ་བྱུང་ས། རི་མོའི་བརྡ་སྤྲོད་དང་པོ་བྱུང་ས། ཡི་གེ་དང་པོ་བྱུང་ས། ཡོངས་སུ་རྫོགས་པ་དེ་ཨི་ཇེབ་ཀྱི་ལུང་པ་ནང་ལོགས་ནས་བྱུང་བ་རེད། དེ་ཡང་འདི་ནས་ཡར་བརྩིས་པའི་གི་ད་ལོ་6000་ཡས་མས་ཆགས་དགོས་ས་རེད། སྤྱི་ལོ་མ་ཚུད་སྔོན་གྱི་ལོ་4000་ཡས་མས་ཀྱི་ནས། ཨ་ནི་བྱུང་ཚར་བ་རེད་ཟེར་ལ། དེ་ནས་ཨི་ཇེབ་ཟེར་མཁན་དེ། འཛམ་གླིང་ཤར་ཕྱོགས་ནང་ལོགས་ནས་ལོ་རྒྱུས་ཀྱི་རང་བཞིན་ཆེས་རྙིང་ཤོས་བསྡད་ས་ཅིག་རེད། དེ་ནས་ཁོ་རང་ཚོ་ལོ་རྒྱུས་བཤད་སྟངས་བྱས་ན། གནའ་སྔ་མ་ལ་རྒྱ་གར་མ་ཚུད་པའི་སྔོན་ལ་ཨི་ཇེབ་ལ། རྒྱ་དཀྲུག་ལ་དེ་ག་ལ་ས་ཁུལ། ས་ཁུལ་མི་འདྲ་བ་40་ཟེར་ཡོད་རེད། ས་ཁུལ་མི་འདྲ་བ་40་དེ་བར་ལམ་གཅིག་ལ་ཡ་ས་ཁུལ་གཅིག་གིས་གཅིག་ཟེར་གཅིག་གིས་གཅིག་ཟེར་བྱས་ནས་ཨ་ནི་ཨི་ཇེབ་སྟོད་མ་དང་ཨི་ཇེབ་སྨད་མ་ཟེར་ནས་ད་རྒྱལ་ཁབ་གཉིས་ཆགས་སོང་། རྒྱལ་ཁབ་གཉིས་དེ་ཡང་བར་གཅིག་ལ་ཨི་ཇེབ་སྟོད་སྨད་ཀྱིས་དབང་སྒྱུར་བྱས་ནས་ད་ཨི་ཇེབ་ཡོངས་རྫོགས་གཅིག་གྱུར་གྱི་རང་བཞིན་ལྡན་པའི་རྒྱལ་ཁབ་བཙུགས་པ་རེད། རྒྱལ་ཁབ་དེ་ལ་ཆོས་ལུགས་ཡོད་མཁན། རིག་གནས་ཡོད་མཁན། སྐད་ཡིག་ཡོད་མཁན། ལག་རྩལ་ཡོད་མཁན་གྱི་ད་ཨེ་ཤེ་ཡ་གི་ནང་ལོགས་ནས་ད་ཆོས་རིག་གནས་ཀྱི་འགོ་འཛུགས་བྱེད་ས་གཙོ་བོ་འདྲ་པོ་དེ་དེ་ཆགས་བསྡད་ཡོད། དེ་བཙུགས་པ་རེད། དེ་ནས་ཕལ་ཆེར་ཨི་ཇེབ་ཀྱི་རྒྱལ་རབས་31་ཙམ་མ་གཏོགས་གནས་པ་རེད། རྒྱལ་རབས་31་གི་རྗེས་ལ་ནུབ་ཕྱོགས་པའི་གི་ད་དེ་ཚོ་ལོ་རྒྱུས་དེ་ཡང་རྩོམ་རིག་གི་ལོ་རྒྱུས་ཤིག་དེ་ག་ལ་ཡང་ང་ལོ་རྒྱུས་ནང་ལ་ཕར་ཤོར་འགྲོ། དེ་ཁ་ལ་བུ་རན་མེད་དེ་ག་ལ་དེ་ནས་ཅིག་ཤོར། ད་དེ་ཚོ་ཏོག་ཙམ་ཤེས་ན་ཡག་འདུག་དེ་ནས་གྷི་རི་སི་གི་གྷི་རི་སི་དམག་དཔོན་དེ་ངས་མིང་བརྗེད་ཚར། མིང་བཏང་མིང་བཏང་ཆུ་མིང་ད་ངས་མིང་བརྗེད་ཤག་ཨོ་བྱས་ཙང་དེ་གི་སྐབས་སུ་དེ་ནས་ཨི་ཇེབ་ལ་དམག་རྒྱག་བྱས་ནས་ཨི་ཇེབ་ཡོངས་རྫོགས་དེ་གྷི་རི་སི་འོག་ལ་ཤོར་བྱས། ད་ཨི་ཇེབ་ཀྱི་དམག་སྡེ་རེད། ཆབ་སྲིད་རེད། དཔལ་འབྱོར་རེད། གང་ག་ཉམས་ཆག་ཆེན་པོ་སོང་བ་རེད། ཡིན་ན་ཡང་ཁོང་ཚོའི་གི་སྐད་ཡིག་ཉམས་ཆག་སོང་ཡོད་མ་རེད། ཆོས་ལུགས་ཉམས་ཆག་སོང་ཡོད་མ་རེད། ཨི་ཇེབ་ཀྱི་ཆོས་ལུགས་དེ། འཛམ་བུ་གླིང་གི་ཆོས་ལུགས་ཀྱི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་ཡང་འཛམ་བུ་གླིང་ལ་ཆོས་ལུགས་ཆེན་པོ་10་ཟེར་མཁན་ཅིག་ངོས་འཛིན་བྱེད་ཡོད། དེའི་ནང་ནས་ཆོས་ལུགས་ཆེན་པོ་དང་པོ་དེ་ཨི་ཇེབ་ཀྱི་ནང་ལོགས་ཀྱི་ཆོས་ལུགས་དེ་རེད། དེ་བྱས་ཙང་འཛམ་བུ་གླིང་གི་ཆོས་ལུགས་མགོ་ཁུངས་ཐུག་ས་དེ་ཡང་ཨི་ཇེབ་ལ་ཐུག་ཡོད་རེད། རྩོམ་རིག་མགོ་ཁུངས་ཐུག་ས་དེ་ཡང་ཨི་ཇེབ་ལ་ཐུག་ཡོད་རེད། རིག་གནས་ག་རེ་ཡིན་ན་ཡང་ད་འཛམ་གླིང་ཤར་ནུབ་སུ་ཡིན་ན་ཡང་ད་གཙོ་ཆེ་ཤོས་ཅིག་དེ་ཨི་ཇེབ་ལ་ཐུག་འདུག་དེ་རྒྱལ་རབས་31་གི་རྗེས་ལ་དེ་ནས་གྷི་རི་སི་གིས་བཟུང་སོང་བའི་གི་རྗེས་ལ་ཡང་རྩོམ་རིག་དེ་ཚོ་ལ་ཉམས་ཆག་ཆེན་པོ་སོང་ཡོད་རེད། རྩ་མེད་སོང་ཡོད་མ་རེད། ཆོས་ལུགས་ཉམས་ཆག་ཆེན་པོ་སོང་ཡོད་རེད། རྩ་མེད་སོང་ཡོད་མ་རེད། ཆབ་སྲིད་དང་དམག་དོན་ཡོངས་རྫོགས་རྩ་མེད་སོང་བ་རེད། དེ་ནས་རྒྱལ་རབས་ཁ་ཤས་ཅིག་ལ་ཡང་ལུང་པ་གཞན་པ་ཅིག་དབང་སྒྱུར་བྱས་པར་དགོངས། ད་ལྟ་ངའི་མིང་དེ་བརྗེད་ཚར་ཞིང་། ལུང་པ་གཞན་པ་ཅིག་དབང་སྒྱུར་བྱས། ད་མཐའ་སྡུད་ཤོས་དེ་ཁོང་ཚོ་ཕྱི་ལོ་640་ལོ་དུས་རབས་བདུན་པའི་གི་ནང་ལོགས་ལ་ཨ་རབ་ཀྱི་ཁ་ཆེ་རྒྱལ་ཁབ་ཀྱིས་དབང་སྒྱུར་བྱས་པ་རེད། དེ་ནས་བཟུང་སྟེ་ད་ཕལ་ཆེར་དུས་རབས་17 18་མ་གཏོགས་ཁ་ཆེ་འོག་ལ་ལུས་པ་རེད། དུས་རབས་19་ཡས་མས་ 18་གི་གཞུག་19་ཡས་མས་ལ་དབྱིན་ཇི་གི་དབང་སྒྱུར་འོག་ལ་ཚུད་པ་རེད། དུས་རབས་20་པའི་གི་ནང་ལ་ད་གཞི་ནས་ཨི་ཇིབ་དེ་རང་བཙན་རྒྱལ་ཁབ་ཆགས་པ་རེད། ད་ངས་ཁྱོད་ཚོ་ལ་ཡ་རྩོམ་རིག་བཤད་དུས་ག་རེ་རྩོམ་རིག་དེ་ལོ་རྒྱུས་ཤུགས་ཆེ་རེད། གང་ལྟར་ཨི་ཇིབ་རྒྱལ་ཁབ་ཟེར་མཁན་དེ་དེ་རེད། དེ་ནས། དུས་རབས་20་སྐབས་ལ་ཨི་ཇིབ་དེ་ག་རེ་ཟེར་དགོས་རེད། སྐད་ཆ་ང་ཚོ་སྤྱི་མཐུན་རྒྱལ་ཁབ་ཆགས་རེད། རྒྱ་སྐད་ཐོག་ལ་ཨ་ལ་པོ་གོ་ཇ། ཨ་ལ་པོ་དེ་ནས་སྤྱི་མཐུན་རྒྱལ་ཁབ་ཟེར་ལབ་དེ་ས་དེ་རེད། ཨོ་ད་ཤར་ཕྱོགས་ཀྱི་ནང་ལོགས་ལ་ད་རྩོམ་རིག་གི་འབྱུང་ཁུངས་ཡོད་ན་མེད་ན་དང་པོ་དེ་ཨི་ཇིབ་ཀྱི་ནང་ལོགས་ནས་བྱུང་བ་རེད། དེ་ནས་བ་བི་ད་རེ་རེ་རེ་ཤེས་ཚ་པོ་བྱས་ན་ཤེས་ད་ས་མ་རེད། བ་བི་ལོན་ཟེར་མཁན་དེ་བྱས། ཨེ་ཅང་ད་དུ་གསུམ་བྱས། དེ་ནས་རྒྱ་ནག་བྱས། རྒྱ་གར་བྱས། ད་ལྟའི་རིག་གཞུང་དེ་རྩོམ་རིག་རིག་གཞུང་གི་ལྟེ་གནས་ཆེན་པོ་ཞིག་དེ་ག་རེ་ཟེར་དགོས་རེད། ལྔ་དེ་དེ་ལྔ་རེད། ཨོ་དེ་ནས་བྱུང་བ་རེད། དེ་ནས་ཞུ་ལུགས་ཞུ་དུས་དེ་ཡང་གཙོ་ཆེ་བ་དེ་ཨི་ཇིབ་ཀྱི་ནང་ལོགས་ལ་ད་ལོ་རྒྱུས་ཐོག་ལ་རྩོམ་ཐེངས་དང་པོ་དེ་ག་རེ་བྲིས་པ་རེད་ཟེར་ན། བར་དོ་ཐིག་ཁྲོ་ཟེར་མཁན་དེ་བྲིས་པ་རེད། ཨི་ཇིབ་ཀྱི་ནང་ལོགས་རྩོམ་ཐེངས་དང་པོ་དེ་ཚོ་ཆོས་ལུགས་དང་འབྲེལ་བ་ཡོད་པ་རེད། མིའི་སྤྱི་ཚོགས་དེ་སོ་སོའི་བསམ་བློ་གི་ཐོག་ནས་རང་རྐྱ་མ་འཕེར་བའི་སྐབས་སུ་ཆོས་ལུགས་དང་དཔུང་པ་མཉམ་གཤིབ་བྱས་ནས་འགྲོ་དགོས་པ་དེ་ཆོས་ཉིད་ཀྱི་རང་བཞིན་རེད། བྱས་ཙང་འཛམ་བུ་གླིང་ཆོས་ལུགས་དང་པོ་དར་ས་ཡང་ཨི་ཇིབ་ལུང་པ་རེད། ཁོང་ཚོ་ཤི་ཚར་དུས་སྐབས་ལ་རྣམ་ཤེས་སྐྱེ་བ་ཕྱི་མ་འགྲོ་ཡ་ཡོད་པ་ཅིག་ཁས་ལེན་ཟིན་པ་རེད། དེ་ཡང་ཁོང་ཚོས་མི་གཅིག་ལ་རྣམ་ཤེས་བཞི་བཞི། ཨ་ནི་ཁོག་པའི་ནང་ལ་ཡོད་པའི་རྣམ་ཤེས་གཅིག་གཟུགས་པོ་ལ་ཡོད་པའི་རྣམ་ཤེས་གཅིག་ཤི་འགྲོ་དུས་སྐབས་ལ་གཟུགས་པོ་ལ་ཡོད་པའི་རྣམ་ཤེས་དེ་ཤི་འགྲོ་བ་རེད། ཁོག་པའི་ནང་ལ་ཡོད་པའི་རྣམ་ཤེས་དེ་ཨ་ནི་བར་དོ་ལ་འགྲོ། ཨ་ནི་ཕྱི་མ་ལ་འགྲོ་གི་ཡོད་རེད་ཟེར་ནས་བྲིས་ཡོད་རེད། ཨོ་དེ་གི་ནང་ལ་ད་བར་དོ་ཐིག་ཁྲོ་ཟེར་མཁན་ཅིག་སྟེ། ད་འཇིག་རྟེན་ཧྲིལ་པོ་འདི་གི་ཐོག་ལ་ད་རྩོམ་རིག་ཐེངས་དང་པོ་དེ་རེད་ཟེར་ནས་དེ་ངོས་འཛིན་བྱེད་དགོས་རེད། དེ་ནས་གཉིས་པ་དེ་བ་བི་ལོན། བ་བི་ལོན་གྱི་ནང་ལོགས་ལ་ཐེངས་དང་པོ་རྩོམ་རིག་དེ་སུས་བྲིས་པ་རེད་ཟེར་ན་དཔའ་བོའི་ལོ་རྒྱུས། ཁོ་རང་སྐད་ཀྱི་ཐོག་ལ་ཅིན་ཅང་མེ་ཧྲི་ཟེར་མཁན་དེ་ཡིན་ས་རེད། དེ་ནས་བོད་སྐད་དུ་ཚུར་བསྒྱུར་རྒྱུ་ན་ད་དཔའ་བོའི་ལོ་རྒྱུས་ཟེར་མཁན་དེ་ཅིག་དེ་ག་རེ་ཟེར་དགོས་རེད། ཤར་ཕྱོགས་པའི་གི་རྩོམ་རིག་ནང་ལོགས་ནས་ད་རྩོམ་རིག་ཐེངས་དང་པོ་བྲིས། དེ་ནས་གསུམ་པ་དེ་ཤིང་པོ་ལི། ཤིང་པོ་ལི་ཟེར་དེ་ཨ་ཅག་དག་དེ་ཚོ་ལུང་པ་ངོ་སྤྱོད་པ་ཡིན་ས། དེ་ལ་ཨ་ནི་དམ་པའི་གསུང་རབ་ཀྱི་དམ་བཅའ་གཉིས་པ་ཟེར་མཁན་དེ་བྲིས་པ་རེད། དམ་པའི་གསུང་རབ་ཟེར་ཡག་གི་དམ་པ་དེ་ཁོང་ཚོ་གིས་ཡེ་ཤུ་ཆོས་ལུགས་མ་དར་བའི་སྔོན་ལ་ཡ་ཧུ་དཱ་པའི་ཆོས་ཟེར་མཁན་ཅིག་ཡོད་རེད། ཡ་ཧུ་དཱ་པའི་གི་ཆོས་དེ་ཨ་ནི་ཉམས་རྒུད་འགྲོ་བའི་གི་རྗེས་ལ་ཡེ་ཤུ་ཆོས་དར་བ་རེད། བྱས་ཙང་ཨ་ནི་ཤིང་པོ་ལི་གི་ནང་ལོགས་ལ་དེ་སྔོན་ཡིན་ན་ཡ་ཧུ་དཱ་པའི་ཆོས་ལུགས་དར་བ་མ་ཟད་དེ་གི་རིག་གནས་རེད། དེ་ནས་ལག་རྩལ་རེད། ག་རེ་ཡིན་ན་ད་བོད་དུ་བྱས་ནས་རྒྱལ་ཁབ་དེ་རིག་གཞུང་གི་ལྟེ་གནས་ཆེན་པོ་ཅིག་ཆགས་པ་རེད། ད་མཐའ་མ་དེ་ད་ཉམས་རྒུད་འགྲོ་ནས་ཆེས་མཐའ་མ་འགྲོ་ས་དེ་ཨུ་རུ་སུ་འོག་ལ་ལྷུང་ར། ད་དེ་ཆེས་མཐའ་ད་དེ་ནས་ཕར་ཕྱིན་འགྲོ་མི་དགོས་པ་ཅིག་ཨོ་ཁོང་ཚོའི་གི་ནང་ལོགས་ལ་ད་ང་ཚོའི་གི་བཀའ་མདོ་རྒྱུད་བསྟན་བཅོས་ཀྱི་ཚབ་འདྲ་བོ་སངས་རྒྱས་ཀྱི་གསུང་རབ། དམ་པའི་གསུང་རབ་ཟེར། དམ་པའི་གསུང་རབ་ཀྱི་ནང་ལོགས་ལ་དེ་ནས་ལྷ་ཆོས་ཆ་ཚང་དེ་ནང་ཡོད་རེད། མི་ཆོས་ཆ་ཚང་དེ་ནང་ཡོད་རེད། ཞིང་ཁ་སོ་ནམ་བཟོ་སྟངས་ཡིན་ན་རེད། དམག་འཛིང་སྟངས་ཡིན་ན་རེད། ཡ་རབས་བཟང་སྤྱོད་དེ་དག་གང་ཅི་ཆ་ཚང་དེ་དེའི་ནང་ལོགས་འདི་འཛམ་རྩོམ་རིག་ལོ་རྒྱུས་མཐའ་རེ་མི་འདི་རེ་རེ་རེ་གི་ལོ་རྒྱུས་དང་འདི་གི་བརྗོད་གཞི་ག་རེ་བཟོས་ཡོད་མེད། འདི་ལ་ཁྱད་ཆོས་ག་རེ་ཡོད་མེད་ཤེས། ང་ཚོ་ད་ལྟ་སྔོན་ལ་འདི་འདི་འདི་ཟེར་གི་དེ་འདྲ་དེ་འདྲ་ཡོད་རེད། དེ་ནས་བཞི་པ་དེ་རྒྱ་གར་གྱི་རྩོམ་རིག་རྒྱ་གར་གྱི་རྩོམ་རིག་དེ་དང་པོ་དེ་ཁོང་ཚོས་རིག་བྱེད་བྱུང་བ་རེད་ཟེར། རིག་བྱེད་བཞི་ཟེར་མཁན་ཟིག་ལ། རིག་བྱེད་བཞི་གི་ནང་ལོགས་ནས་སྲིད་གསུམ་གྱི་རིག་བྱེད་དེ་རྗེས་ལ་བྱུང་བ་རེད། སྔོན་ལ་བྱུང་ཡོད་མ་རེད། དེ་སྔོན་ལ་བྱུང་རྒྱུ་དེ་ཚོ་དེ་ནས་རིག་བྱེད་གསུམ་ཞིག་དེ་ཚོ་རེད། ད་ག་ནང་བཞིན་གྱི་དེ་ནས་མ་ཧཱ་བྷ་ར་ཏ་རེད། རཱ་མ་ན་རེད། དེ་ནས་ལུས་ཀྱི་བསྟན་བཅོས་རེད། བྱ་ལེན་མའི་ཟློས་གར་ཟེར་མཁན་དེ་ཚོ་ད་རྒྱ་གར་གྱི་ནང་ལོགས་ནས་རྩོམ་རིག་ཐེངས་སྔ་ཤོས་བྱུང་རྒྱུ་དང་གྲགས་ཆེ་ཤོས་རྩོམ་རིག་གི་མཚན་གསལ་དཔེ་མཚོན་ཡོད་ན་མེད་ན་དེ་ཚོ་རེད་ཟེར། དེ་ནས་རྩོམ་རིག་གི་འཇུག་སྒོ་ལྔ་པ་དེ་རྒྱ་ནག་རེད་ཟེར་བྲིས། དེ་ནས་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་རྒྱ་ནག་ཡིན་ན་རྒྱ་ནག་གི་སྐབས་དེ་དུས་ག་རེ་བྲིས་ཡོད་རེད། དེ་ཡི་རྩོམ་གྱི་དེ་བྲིས་མི་འདུག་ཚད་གཞི་ཁ་ཁ་ཅིག་བྲིས་མི་འདུག་བཞག་མི་འདུག་དེ་ཚོ། གང་ལྟར་ཡང་རྒྱ་ནག་ནང་ལོགས་ལ་ལོ་4000་གི་ལྷག་གི་ལོ་རྒྱུས་ཀྱི་རང་བཞིན་ཡོད་རེད་ཟེར་ལབ་དགོས་ལ། རྩོམ་རིག་ལ། འོ་དེ་དེ་ནས། དེ་ནས། དོན་ཚན་དང་འདྲ་མ་སོང་ན་ག་རེ་བྱེད་དགོས་ཀྱི་འདུག་ཟེར། དེ་ནས། ཨོ་ཡ། ད་འདི་ཅིག་ལྟ་གི་ལྟ་གི་བྱེད་ནི་མ་ཐུབ་བསམ། དེ་ནས་ཤར་ཕྱོགས་རྩོད་རིག་དེ་ལ་ཡང་འབྱུང་ཁུངས་མང་བའི་རང་བཞིན་ཅན་ཅིག་རེད་ཟེར་དེ་ངོས་འཛིན་བྱེད་དགོས། ཤར་ཕྱོགས་རྩོད་རིག་དེ་ནུབ་ཕྱོགས་རྩོད་རིག་དང་མ་འདྲ་བའི་ཁྱད་པར་ག་རེ་ཡོད། ནུབ་ཕྱོགས་རྩོད་རིག་དེ་འབྱུང་ཁུངས་མང་པོ་མ་རེད། བརྩམས་པའི་ཁུངས་གཏུག་ས་དང་པོ་གཅིག་དེ་སྐད་ཡིག་རེད། སྐད་ཡིག་གི་ཆ་ནས་བཤད་ན་ཁོང་ཚོ་གི་ནུབ་ཕྱོགས་པ་མང་ཆེ་བ་དེ་སྔོན་མ་གྷི་རི་སི་ནས་མར་ལ་ཏིན་ལ་བསྒྱུར་བྱས་ནས་ད་ནུབ་ཕྱོགས་པ་མང་ཆེ་གི་སྐད་ཡིག་དེ་སྔོན་མ་ཡིན་ན་ལ་ཏིན་ཆགས་བསྡད་ཡོད། ད་ག་ནང་བཞིན་བརྩམས་ཁུངས་གཏུག་ས་ཡང་ལ་ཏིན་ཆགས་རེད། ཆོས་ལུགས་ཡིན་ན་ཡང་དེ་ཤེས་ས་གང་ག་ཆོས་ལུགས་གཅིག་པ་རེད། ཡེ་ཤུའི་ཆོས་ལུགས་མ་གཏོགས་ཉ་ར་ཁོ་ར་གཞན་དག་ཡོད་མ་རེད། དེ་འདྲ་ཡིན་ཙང་ནས་ཁོང་ཚོས་གང་ཅིའི་གི་ཐོག་ནས་ད་གཅིག་པའི་རང་བཞིན་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ཤར་ཕྱོགས་ཀྱི་རྩོམ་རིག་དེ་དེ་འདྲས་མ་རེད། ཨ་ནི་ནུབ་ཕྱོགས་པའི་གི་རྩོམ་རིག་ལ་ཨ་ནི་གྷི་རི་སི་དང་རོ་མའི་གི་གནའ་རབས་ཀྱི་རྩོམ་རིག་ཡིན་ན་འདྲ། རོ་མའི་གི་བྲན་གཡོག་རིང་ལུགས་ཀྱི་དུས་རབས་སྐབས་ཀྱི་རྩོམ་རིག་ཡིན་ན་འདྲ། དུས་རབས་བར་མའི་སྐབས་ཀྱི་རྩོམ་རིག་ཡིན་ན་འདྲ། རིག་རྩལ་གསར་དར་སྐབས་ཀྱི་རྩོམ་རིག་ཡིན་ན་འདྲ། ཨ་ནི་མ་རྩ་རིང་ལུགས་ཀྱི་དུས་རབས་སྐབས་ཀྱི་རྩོམ་རིག་ཡིན་ན་འདྲ། དེ་ཚོ་ཡོངས་སུ་རྫོགས་པའི་གི་རྩོམ་རིག་གི་ཁྱབ་ཁོངས་འདྲ་བ་དེ་གཅིག་པ་ཆགས་བསྡད་ཡ་དང་། རྩོམ་རིག་གི་འབྱུང་ཁུངས་འདྲ་བ་དེ་གཅིག་པ་ཆགས་བསྡད་ཡ། ཨ་ནི་དེ་གི་རྩོམ་རིག་གང་གི་ཐོག་ལ་བྲིས་བྱུང་བྱུང་སྐད་ཡིག་གི་མ་ལག་འདྲ་བ་དེ་གཅིག་པ་ཡང་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནས་ནུབ་ཕྱོགས་པ་ནང་བཞིན་གྱི་རྩོམ་རིག་གི་ག་རེ་ཟེར་དགོས་རེད། འབྱུང་ཁུངས་མང་བའི་རང་བཞིན་ཅན་ཅིག་མ་རེད། ཨ་ནི་ཤར་ཕྱོགས་པ་འདྲ་ཞིག་ཡིན་ན་རྩོམ་རིག་གི་འབྱུང་ཁུངས་མང་བའི་རང་བཞིན་ཅན་ཅིག་དང་། ཨ་ནི་རྙོག་འཛིང་རང་བཞིན་ཅན་ཅིག་རེད་ཟེར། ཅི་རེད་ཟེར་ན། ཤར་ཕྱོགས་ཟེར་མཁན་དེ་ས་ཁོངས་ཀྱི་ཐོག་ནས་བཤད་ན་དེ་གཅིག་གི་ཁ་བྲལ་ཡ་བྲལ་མང་པོ་ཆགས་བསྡད་པ་དང་གཅིག་བྱས། མི་རིགས་ཀྱི་ཐོག་ནས་བཤད་ན་མི་རིགས་འདྲ་མི་འདྲ་མང་པོ་ཡོད་པ་དང་གཉིས་བྱས། ཆོས་ལུགས་ཀྱི་ཐོག་ནས་བཤད་ན་ཆོས་ལུགས་དད་མོས་བྱེད་ས་མི་འདྲ་བ་ཞེ་དྲག་མང་པོ་ཡོད་པ་དང་གསུམ་བྱས། སྐད་ཡིག་གི་ཐོག་ནས་བཤད་ན་སྐད་དང་ཡི་གེ་མ་རྩ་ཁོ་རང་ནས་མ་འདྲ་བ་མང་པོ་ཡོད་པ་དང་བཞི་བྱས། འོ་དེ་འདྲའི་གི་ཐོག་ནས་དེ་ནས་ག་རེ་ཟེར་དགོས་རེད། ཤར་ཕྱོགས་པའི་གི་རྩོམ་རིག་དེ་ལ་རྣམ་པ་འདྲ་པོ་དེ་རྦད་དེ་ཁོ་རང་གཅིག་ཏུ་གཅིག་གྲོགས་འབྲེལ་བ་མེད་མཁན་མང་པོ་ཆགས་བསྡད་ཀྱི་ཡོད་རེད། རེད། དེ་ནས་ཡང་དེ་ཕྱོགས་སྡོམ་འདྲ་ཞིག་རྒྱག་བཞག་ན་ཕྱོགས་སྡོམ་ཆེན་པོ་གསུམ་གྱི་ནང་རྒྱག་ཐུབ་ཀྱི་རེད། ཨ་ནི་ཕྱོགས་སྡོམ་གསུམ་ལ་བརྒྱབ་པའི་ཕྱོགས་སྡོམ་དང་པོ་དེ་རྒྱ་གར་རེད། རྒྱ་གར་གྱི་རྩོམ་རིག་བྱས། གཉིས་པ་དེ་ཨ་ཧྥེ་རི་ཁའི་རྩོམ་རིག་བྱས། གསུམ་པ་དེ་རྒྱ་ནག་གི་རྩོམ་རིག་རྩོམ་རིག་གང་ག་ཕྱོགས་སྡོམ་འདྲ་ཞིག་རྒྱག་བྱུང་ན་ད་རོབ་ཙམ་བྱས་ན་གསུམ་ལ་རྒྱག་ཐུབ། དང་པོ་རྒྱ་གར་གྱི་ཆ་ནས་བཤད་ན། དེ་ནས་རྒྱ་གར་གྱི་རྩོམ་རིག་གི་ཤུགས་རྐྱེན་གྱི་འོག་ནས་སོག་པོ་ཡིན་ན་རེད། བོད་པ་ཡིན་ན་རེད། ནེ་པ་ལི་ཡིན་ན་རེད། ཐའི་ལེན་ཌི་ཡིན་ན་རེད། ཤྲི་ལང་ཀ་ཡིན་ན་རེད། དེ་གའི་གང་ག་དེ་དག་རྩོམ་རིག་གི་མ་ལག་གཙོ་བོ་ཆེ་བ་དེ་རྒྱ་གར་བརྩིས་བྱས། དེ་གི་ཤུགས་རྐྱེན་དང་དེ་གི་ཆ་ལག་དང་དེ་གི་ཡན་ལག་འདྲ་བརྩི་ཆོག་གི་རེད། གཉིས་པ་དེ་རྒྱ་ནག་བྱས། དེ་ལས་ཕར་འཕྲོས་པའི་ཁོ་རེ་ཡ་བྱས། དེ་ནས་ཀམ་བོ་ཌི་ཡ་བྱས། ལའོ་སི་བྱས། ཝི་ཏི་ནམ་བྱས། དེ་ནས་སིང་ག་པོར་བྱས། མ་ལེ་ཤི་ཡ་བྱས། དེ་ནས་ཇ་པན་བྱས། འདི་ཚོ་ཡོངས་རྫོགས་དེ་དེ་ནས་རྒྱ་ནག་གི་རྩོམ་རིག་གི་མ་ལག་འདྲ་པོ་ཅིག་ཕར་བརྩིས་འགྲོ་ཆོག་གི་རེད། ཁོ་རོབ་ཙམ་འདྲ་བྱས་ན། དེ་ནས་ཨ་ཧྥེ་རི་ཁའི་ཕྱོགས་ཡིན་ན་ནི་ཨ་ཧྥེ་རི་ཁའི་ཕྱོགས་ཀྱི་རྒྱལ་ཕྲན་འོ་ད་འདི་ཚོ་ཡོངས་རྫོགས་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་ད་རྩོམ་རིག་གི་མ་ལག་འདྲ་པོ་དེ་ཁྱབ་ཁོངས་གཅིག་ལ་ངོས་འཛིན་བྱེད་ཆོག་གི་རེད། འོ་དེ་འདྲས་ཀྱི་རྩོམ་རིག་གི་མ་ལག་མི་འདྲ་བ་གསུམ་ངོས་འཛིན་བྱས་ན་འགྲིག་གི་རེད་ལ། ད་དེ་ནས་དོན་ཚན་གསུམ་པ་དེ་ཤར་ཕྱོགས་རྩོམ་རིག་ལ་དམིགས་བསལ་གྱི་རང་བཞིན་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན། ཤར་ཕྱོགས་ཀྱི་རྩོམ་རིག་དེ་གཙོ་བོ་ཆེ་བ་དེ་ཤུགས་རྐྱེན་མི་འདྲ་བ་ཁག་གསུམ་གྱི་ཐོག་ནས་ཐེབས། དང་པོ་དེ་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་ཤུགས་རྐྱེན། གཉིས་པ་དེ་ཆབ་སྲིད་ཀྱི་ཤུགས་རྐྱེན། གསུམ་པ་དེ་བསམ་བློའི་འདུ་ཤེས་ཀྱི་ཤུགས་རྐྱེན་མི་འདྲ་བ་གསུམ་གྱི་ཐོག་ནས་ནུབ་ཕྱོགས་དང་ངོ་བོ་མི་འདྲ་བ་ཆགས་པ་རེད། དང་པོ་དེ་དཔལ་འབྱོར་གྱི་ནུས་པ་དེ། དཔལ་འབྱོར་གྱི་ཤུགས་རྐྱེན་དེ་ནུབ་ཕྱོགས་ཤར་ཕྱོགས་པའི་གི་དཔལ་འབྱོར་གྱི་དེ་རེད། སྒེར་བདག་རང་བཞིན་ཅན་གྱི་ གི་དབང་སྒྱུར་བྱེད་མཁན་གྱི་མི་གཅིག་གིས་དེ་ནས་དཔལ་འབྱོར་གྱི་དབང་སྒྱུར་བྱེད་ཤུགས་དེ་ནུས་ཤུགས་ལས་བརྒལ་བའི་སྐོར་ག་རེ་ཟེར་དགོས་རེད། ཐེ་བྱུས་བྱེད་ཐབས། ཐེ་བྱུས་བྱེད་ཡག་གི་ས་གཞི་ཡིན་ན་རེད། བཟོ་གྲྭ་ཡིན་ན་རེད། གང་ག་ཁོ་དབང་སྒྱུར་བདག་པོ་གཅིག་གི་ལག་པའི་གི་འོག་ནས་ཨ་ནི་བེད་སྤྱོད་དང་ལས་ཀ་ལས་ཡ་དེ་མ་གཏོགས་སོ་སོ་ལ་བདག་དབང་དེ་འདྲས་ག་རེ་ཟེར་དགོས་རེད། ཆེན་པོ་མེད་པའི་གི་ཤུགས་རྐྱེན་གྱི་འོག་ནས་རྩོམ་རིག་ལ་དེ་གི་ཤུགས་རྐྱེན་ཆེན་པོ་ཐེབས་བསྡད་ཡོད་རེད། གཉིས་པ་དེ་ཆབ་སྲིད་ཀྱི་ཐོག་ནས་བྲན་གཡོག་རིང་ལུགས། ལྷག་པར་དུ་ཏཱ་སི་ཆབ་སྲིད་རིང་ལུགས། བྲན་གཡོག་གི་ག་རེ་ཟེར་དགོས་རེད། གཤིས་ཀ། ང་ཚོའི་གི་ནུབ་ཕྱོགས་ལ་བལྟས་པ་ཡིན་ན་ཤར་ཕྱོགས་པའི་གི་ཆབ་སྲིད་ཀྱི་ག་རེ་ཟེར་དབང་སྒྱུར་གྱི་ལག་རྟགས་དེ་ཧ་ཅང་གི་གདུག་རྩུབ་ཆེན་པོ་རེད། བྱས་ཙང་དཔོན་གཡོག་བར་གྱི་འདུ་ཤེས་འཛིན་སྟངས་དེ་ཧ་ཅང་གི་གུ་དོག་པོ་རེད། བྱས་ཙང་རྩོམ་རིག་ལ་དེ་གི་ཤུགས་རྐྱེན་དེ་རང་བཞིན་གྱིས་ཐེབས་བསྡད་ཡོད། དཔེར་ན་རྒྱལ་པོ་འདྲ་བྱས་ན་ལྷ་གིས་མངའ་དགོས་པ་རང་བྱེད། མི་མང་ཡིན་ན་དེ་གི་འབངས་དེ་ལྷ་གིས་བཀོད་སྒྲིག་བཟོ་བཞག་པ་རང་ངོས་འཛིན་བྱེད་པའི་གི་ཐོག་ནས་ད་དཔོན་གཡོག་བར་གྱི་འདུ་ཤེས་འཛིན་སྟངས་ཀྱི་རྣམ་པ་དེ་ཚོ་ཧ་ཅང་གི་ག་རེ་ཟེར་དགོས་རེད། གུ་དོག་པོ་ཡིན་ཙང་ནས་རྩོམ་རིག་ལ་དེ་གི་ཤུགས་རྐྱེན་དེ་ཡོད་རེད། འོ་དེ་ཡིན་ས་རེད། ད་ནི་གསུམ་པ་དེ་འདི་ནང་ལ་ཤར་ཕྱོགས་ཀྱི་སྙིང་སྟོབས་ཟེར་ནས་བརྗོད་རེད། ཤར་ཕྱོགས་ཀྱི་སྙིང་སྟོབས་ཟེར་དེ་ཁ་དེ་གོ་བ་ལེན་ཡ་ཟེར་ཕྱིན་མི་འདུག་དེ་ཤར་ཕྱོགས་པའི་གི་བསམ་བློའི་འདུ་ཤེས་འཛིན་སྟངས་དེ་རེད། ཤར་ཕྱོགས་ཀྱི་བསམ་བློའི་འདུ་ཤེས་འཛིན་སྟངས་དེ་ག་རེ་ཡོད་ཟེར་ན་ཆོས་ལུགས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་པས། དཔོན་པོའི་དབང་སྒྱུར་ཙམ་མ་ཡིན་པ། དཔལ་འབྱོར་དབང་སྒྱུར་ཙམ་མ་ཡིན་པ། དཀོན་མཆོག་གི་དབང་སྒྱུར་འོག་ནས། དཀོན་མཆོག་གི་བསམ་བློའི་དབང་སྒྱུར་འོག་ནས་ད་ཨ་ནི་རྩོམ་རིག་ག་འདྲ་ཞིག་ཡིན་ན་ཡང་རྩོམ་རིག་དེ་གི་ཡིད་ཆེས་བྱེད་ས། དད་པ་བྱེད་ས། ཁུངས་བཅོལ་ས་ཡིན་ན་མེད་ན་དེ་དཀོན་མཆོག་གཞི་ལ་བཞག་ནས་འགྲོ་དགོས། དེ་ནས་དཀོན་མཆོག་དང་ཡ་རབས་བཟང་སྤྱོད་ཀྱི་ཤར་ཕྱོགས་པའི་གི་བསམ་བློའི་འདུ་ཤེས་འཛིན་སྟངས་དེ་འདྲས་ཀྱི་སྒྲོམ་གཞི་བཙན་པོ་གཅིག་འོག་ནས་རྩོམ་བྲི་དགོས། དེ་གི་ར་བ་དེ་ལས་ཕར་མ་བརྒལ་བའི་ཐོག་ནས་བྲི་དགོས་ཡ། འོ་དེ་ཚོ་གང་ག་དེ་ད་ཤར་ཕྱོགས་ཀྱི་རྩོམ་རིག་གི་དམིགས་བསལ་གྱི་རང་བཞིན་རེད། ནུབ་ཕྱོགས་པའི་རྩོམ་རིག་ལ་དེ་འདྲས་ཡོད་མ་རེད། དེ་འདྲས་ཤུགས་ཆེན་པོ་ཡོད་མ་རེད། དེ་རེད། དོན་ཚན་བཞི་པ་དེ་ཤར་ཕྱོགས་ཀྱི་རྩོམ་རིག་དང་ཆོས་ལུགས་བར་གྱི་འབྲེལ་བ། ཤར་ཕྱོགས་ཀྱི་རྩོམ་རིག་མང་ཆེ་ཤོས་ཀྱིས་དེ། གནའ་བོའི་ཤར་ཕྱོགས་ཀྱི་རྩོམ་རིག་ཡིན་ན། ཆོས་ལུགས་དང་འབྲེལ་བ་མེད་མཁན་ཞིག་ཧ་ལམ་ཡོད་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན། ཨི་ཇིབ་ཀྱི་རྩོམ་རིག་ཡིན་ན་འཛམ་གླིང་ཆོས་ལུགས་ཆེན་པོ་གཅིག་གི་ནང་ཆེས་ཐོག་མར་བྱུང་བའི་ཨི་ཇིབ་ཀྱི་ཆོས་དེ་རེད། ཁོང་ཚོའི་ལྷ་དེ་ཆུ་རྟ་དེ་འདྲས་ཀྱི་ལྷ་མོ་གི་སྤྲུལ་པ་རེད་ཅེས། དེ་ནས་སྤྱང་ཀི་དང་སྦྲུལ་དང་ཉ་དང་དེ་ཚོ་གང་ག་ལྷ་བཟོ་དེ་ཡ་འཛམ་གླིང་ཐོག་ལ་ཆོས་ལུགས་དང་པོ་དེ་རེད། ཨོ་བྱས་ཙང་ཁོང་ཚོས་རྩོམ་རིག་ག་འདྲས་སུ་བྲིས་པ་ཡིན་ན་ཆོས་ལུགས་དེ་གི་ཤུགས་རྐྱེན་མ་ཐེབས་པའི་རྩོམ་རིག་ཅིག་དེ་ཧ་ལམ་རག་གི་ཡོད་མ་རེད། ཐེངས་དང་པོ་བྲིས་འོང་དུས་ག་ནས་བར་དོ་ཐིམ་ཕྲུག་ཟེར་མཁན་དེ་བྱུང་བ་རེད། ཨོ་བྱས་ཙང་ད་ག་ནང་བཞིན་གྱི་བ་བི་ལོན་ཆོས་རྩོམ་རིག་དེ་ཚོ་མང་ཆེ་བ་དེ་སུའི་ཤུགས་རྐྱེན་འོག་ལ་བྲིས་ཡོད་རེད། དང་པོའི་གསུང་རབ་གཉིས་པའི་མ་རེད། སིམ་བོ་ལི་ཡ་གི་རྩོམ་རིག་མང་ཆེ་བ་དེ་ཚོ་ཨ་ནི་ཡ་ཧུ་དཱ་པའི་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་བསྡད་ཡོད་རེད། དེ་ནས། ད་དེ་ནས་མར་ལ་རྒྱ་ནག་དང་རྒྱ་གར་གྱི་རྩོམ་རིག་མང་པོ་ཅིག་ནི་བྲམ་ཟེ་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་བསྡད་ཡོད་རེད། དེའི་ཕྱིས་སུ་རྩོམ་རིག་མང་པོ་ཅིག་ནང་པའི་ཆོས་ལུགས་ཤུགས་རྐྱེན་ཐེབས་བསྡད་ཡོད་རེད། རྒྱ་ནག་གི་རྩོམ་རིག་མང་པོ་ཅིག་ནི་གནམ་བདག་ཆོས་ལུགས་ཀྱི་ཤུགས་རྐྱེན་དང་། དེའི་ཕྱིས་སུ་རྩོམ་རིག་མང་པོ་ཅིག་ནི་ནང་པའི་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་ཡོད་རེད། བྱས་ཙང་འདི་གི་དེ་ནས་ཤར་ཕྱོགས་པའི་གི་རྩོམ་རིག་ལ་ཆོས་ལུགས་ཀྱི་ཤུགས་རྐྱེན་དམིགས་བསལ་གྱི་ཆེན་པོ་ཡོད་རེད། ནུབ་ཕྱོགས་པའི་གི་རྩོམ་རིག་ལ་ཆོས་ལུགས་ཀྱི་ཤུགས་རྐྱེན་ཡོད་རེད། དེ་ནས་ཤར་ཕྱོགས་པ་ནང་བཞིན་གྱི་ཆོས་ལུགས་ཀྱི་ཤུགས་རྐྱེན་ཆེན་པོ་དེ་འདྲའི་ག་གེ་ཅིག་ཐེབས་ཡོད་མ་རེད། འོ་དེ་ཡིན་ས་རེད། འོ་ཡ་ད། དེ་ནས་ཤར་ཕྱོགས་པའི་གི་རྩོམ་རིག་དེ་ལ་དུས་རབས་ཀྱི་དབྱེ་མཚམས་ཕྱེ་ན་ག་ཚོད་ཆགས་འགྲོ་གི་རེད་ཟེར་ན་གསུམ་ཆགས་འགྲོ་གི་རེད། ནུབ་ཕྱོགས་པའི་གི་རྩོམ་རིག་འདྲ་བྱས་ན་ད་དུས་རབས་ཀྱི་དབྱེ་མཚམས་མང་པོ་ཞེ་དྲག་རེད། དཔེར་ན་ཆ་བཞག་ན་དེ་ནས་གྷི་རི་སི་གནའ་བོའི་དུས་རབས་ཀྱི་རྩོམ་རིག་ཟེར་ཡ་དང་གཅིག་བྱས། མར་ག་རེ་ཟེར་དགོས་རེད། གྷི་རི་སི་དང་རོ་མའི་གི་ཨ་ནི་ག་རེ་ཟེར་དགོས་རེད། གནའ་རབས་རིང་ལུགས་ཀྱི་རྩོམ་རིག་ཟེར་ཡ་དང་དེ་ནས། དེ་རོ་མའི་གི་བྲན་གཡོག་རིང་ལུགས་དུས་རབས་སྐབས་ཀྱི་རྩོམ་རིག་དང་། དེ་ནི་དུས་རབས་བར་མའི་གི་རྩོམ་རིག་དང་། རིག་གསར་ཤར་དར་སྐབས་ཀྱི་རྩོམ་རིག་དང་། དུས་རབས་17པ། ག་རེ་ཟེར་དགོས་རེད། གནའ་རབས་རིང་ལུགས་ཀྱི་རྩོམ་རིག་དང་། དུས་རབས་18པ། གླང་ཆེན་གྱི་རྩོམ་རིག་དང་། དུས་རབས་19པ། དངོས་ཡོད་རིང་ལུགས་ཀྱི་རྩོམ་རིག་དང་། འཆར་ཡན་རིང་ལུགས་ཀྱི་རྩོམ་རིག་དང་། རང་བྱུང་རིང་ལུགས་ཀྱི་རྩོམ་རིག་ཟེར་ནས་དབྱེ་བ་ཕྱེ་བ། དུས་རབས་20པ། དངོས་ཡོད་རིང་ལུགས་རྩོམ་རིག་དང་། དུས་རབས་20པ། དུས་རབས་རིང་ལུགས་ཀྱི་རྩོམ་རིག་ཁོ་ནང་གསེས་ཀྱི་དབྱེ་བ་མང་པོ་ཡོད་རེད། ཤར་ཕྱོགས་པའི་རྩོམ་རིག་དེ་ཚོ་བསྡོམས་བརྒྱབ་པ་དེ་ག་ལ་དེ་འདྲས་མ་རེད། སྟབས་བདེ་བོ་རེད། གནའ་རབས་སྟོད་སྨད་ཀྱི་དུས་རབས་ཀྱི་རྩོམ་རིག་དང་གཅིག་བྱས། གནའ་རབས་བར་མའི་གི་རྩོམ་རིག་དང་གཉིས་བྱས། ཉེ་རབས་ཀྱི་རྩོམ་རིག་གསུམ་བྱས་ནས་རྩོམ་རིག་གི་དབྱེ་བ་དང་བསྡོམས་ཆེན་པོ་གསུམ་རྒྱག་འགྲོ། སྤྱིར་བཏང་གི་ནུབ་ཕྱོགས་དང་ཤར་ཕྱོགས་གཉིས་ཀྱི་རྩོམ་རིག་གི་དར་རྒྱས་ཆེ་ཆུང་བཤད་ན་ད་བཤད་ལོག་ཡ་དང་བཤད་ཚར་ཡ་ཅི་ནས་ཡོད་མ་རེད། རྩོམ་རིག་ལོ་རྒྱུས་དེབ་ཆེན་པོ་ད་ལྟ་དེ་ལ་ཤོག་ལྷེ་600ལྷག་ཙམ་ཡོད། དེའི་ནང་ལོགས་ནས་ཤོག་ལྷེ་500བར་དུ་མ་གཏོགས་ནུབ་ཕྱོགས་པའི་རྩོམ་རིག་ཤར་ཕྱོགས་པའི་རྩོམ་རིག་ལ་ཤོག་ལྷེ་100ཙམ་མ་གཏོགས་ཡོད་མ་རེད། དེ་གི་ རྩོམ་རིག་གི་ལྟ་གྲུབ་ཡིན་ན་རེད། རྩོམ་རིག་གི་གཞུང་ལུགས་ཡིན་ན་རེད། རྩོམ་རིག་གི་ལག་ལེན་ཡིན་ན་རེད། རྩོམ་རིག་གི་ལོ་རྒྱུས་ཡིན་ན་རེད། དེ་ནས་ད་མང་པོ་གཅིག་གི་ནུབ་ཕྱོགས་པའི་གི་མང་གི་ཡོད་རེད། དེ་འདྲ་ཡིན་ཙང་ནས་ནང་གསེས་ཀྱི་དབྱེ་བ་བཤད་སྟངས་དེ་ཚོ་ཡང་ནུབ་ཕྱོགས་པ་ཤེས་ཚར་གི་ཡོད། ཤར་ཕྱོགས་པའི་གི་རྩོམ་རིག་ལ་བྱས་ད་རྩ་བའི་ལ་རགས་ཀྱི་དབྱེ་མཚམས་དེང་རབས་ཀྱི་དབྱེ་མཚམས་བྱས་ཏེ་རྩ་བའི་དབྱེ་བ་ཆེན་པོ་གསུམ་དེ་ངེས་དགོས། གནའ་རབས་སྟོད་སྨད་རྩོམ་རིག་བྱས། གནའ་རབས་བར་སྨད་རྩོམ་རིག་བྱས། ཉེ་རབས་རྩོམ་རིག་བྱས། འོ་དེ་ངེས་པ་བཟོ་དགོས། ད་དེའི་ནང་ནས་དང་པོ་གནའ་རབས་སྟོད་སྨད་རྩོམ་རིག་ཟེར་མཁན་དེ་དུས་རབས་ག་དུས་སྐབས་ལ་བྱུང་བ་རེད། ཨ་ནི་ས་ཆ་གཙོ་ཆེ་བ་དེ་ག་བྱུང་བ་རེད། འོ་དེའི་སྐོར་ཞིག་ཨ་ནི་གནའ་རབས་སྟོད་སྨད་རྩོམ་རིག་ཟེར་མཁན་དེ་དུས་རབས་བྱས་ན་བྲན་གཡོག་དུས་རབས་སྐབས་ལ། གདོད་མའི་དུས་རབས་ནས་བྲན་གཡོག་གི་དུས་རབས་སྐབས་ལ་མ་གཏོགས་རྩོམ་རིག་དེ་ཚོ་ལ་ཨ་ནི་གནའ་རབས་སྟོད་སྨད་རྩོམ་རིག་ཟེར། གནའ་རབས་སྟོད་སྨད་རྩོམ་རིག་ཞུ་ས་གི་ཁུངས་འདྲ་པོ་དེ་ལྔ་ཞེས་ད་གིན་ངས་ལ་བཤད་ཡ་དེ་རེད། ཨི་ཇེབ་དུ་གཅིག་བྱས། བ་བུ་ལོན་དུ་གཉིས་བྱས། ཤིང་པོ་གླིང་དུ་གསུམ་བྱས། རྒྱ་གར་དུ་གསུམ་བྱས། རྒྱ་ནག་གི་དང་བཞི་བྱས། ཨ་ནི་དེ་ལ་དུས་རབས་ག་དུས་ནས་འགོ་འཛུགས་བྱས་ནས་བྱུང་བ་རེད་ཟེར་ན། བི་སི་ལོ་4000། བི་སི་ཟེར་ན་སྤྱི་ལོ་སྔོན་རྒྱ་གི་ཀུང་ཡོན་ཆན། འོ་བྱས་ཙང་ལོ་4000ཡས་མས་ནས་འགོ་འཛུགས་བྱས་ནས་བྱུང་བ་རེད། ད་དེ་ནས་མར་འདམ་རྒྱག་ནས་ར་དི་རོ་དི་བྱས་ནས་བྱས་ཤག་དེ་ནས་ད་དེའི་རྗེས་ལ་གནའ་རབས་སྟོད་སྨད་ཁོ་རང་ཉི་མ་གཅིག་ཞུ་ཆོག་གི་རེད། ག་རེ་ཟེར་ན་གནའ་རབས་སྟོད་སྨད་ཁོ་རང་ལ་ལེའུ་གཅིག་ཡོད་རེད། དེ་ནས་གནའ་རབས་བར་མ་ལ་ལེའུ་གཅིག་ཡོད་རེད། ཉེ་རབས་ཙམ་དེ་ལེའུ་གཅིག་དེ་ལེའུ་རེ་རེ་རེ་དེ་ང་ཚོ་འདི་འདྲ་བྱས་ནས་ཉི་མ་བཞི་ནས་ཞུ་ཚར་བ་བྱས། དེ་རིང་བཤད་ཡ་དེ་ང་ཚོ་འདི་གི་འདི་དེ་གི་བཟོ་འདྲ་པོ་ཅིག་ངེས་དོན་རྒྱན་ནི་སེམས་ག་རེ་ཟེར་དགོས་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་རྒྱན་གྱིས་ཡོངས་དག་བཤད་ཟེར་ནས་འདི་དེ་གི་བཟོ་འདྲ་པོ་དེ་ཞུ་བཞག་ཡིན། ཨོ་བྱས་ཙང་ད་གནའ་རབས་སྟོད་སྨད་སྐབས་ཀྱི་རྩོམ་རིག་དར་ས་གི་ས་གནས་དེ་ག་རེད་ཟེར་ན། ས་གནས་ལྟེ་བ་མི་འདྲ་བ་ཁག་ལྔ་ལ་དར་བ་རེད། ཨི་ཇེབ་དུ་གཅིག་བྱས། བ་བུ་ལོན་དུ་གཉིས་བྱས། ཤིང་པོ་གླིང་དུ་གསུམ་བྱས། རྒྱ་གར་དུ་གསུམ་བྱས། རྒྱ་ནག་དུ་བཞི་ལ་དར་བ་རེད། དེ་ཚོ་ལ་གཙོ་ཆེ་བ་དེ་ཆོས་ལུགས་དང་འབྲེལ་བ་ཡོད་མཁན་ཐོག་ནས་བྱ་བ་རེད། དམག་དོན་དང་འབྲེལ་བ་ཡོད་མཁན་ཐོག་ནས་ནི་རེད། དེ་ནས་བསླབ་བྱ་དང་ལེགས་བཤད་དང་འབྲེལ་བ་ཡོད་མཁན་གཙོ་ཆེ་བ་དེ་འདྲ་བྱས་ནས་དར་ཡོད་རེད། ད་དེའི་རྗེས་ལ་ཡང་གནའ་རབས་བར་མའི་གི་རྩོམ་རིག་དེར། གནའ་རབས་བར་མའི་རྩོམ་རིག་ཟེར་མཁན་དེ་དུས་རབས་ག་དུས་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། བཀས་བཀོད་རྒྱུད་འཛིན་གྱི་དུས་རབས། ནུབ་ཕྱོགས་པའི་བཤད་སྟངས་བྱས་ན་བཀས་བཀོད་རྒྱུད་འཛིན་གྱི་དུས་རབས། བཀས་བཀོད་རྒྱུད་འཛིན་གྱི་དུས་རབས་ཟེར་ན་དེ་རེད། ང་ཚོས་རྒྱ་གི་བྱས་ན། 封建社会 སྐབས་ཀྱི་རེད། འོ་ད་སྐབས་དེ་དུས་ལ་དེ་ནས་ད་འགྱུར་བ་ཆེན་པོ་ཅིག་འགྲོ་ཚར། ག་རེ་ཟེར་ན་ཨི་ཇེབ་ཉམས་རྒུད་འགྲོ་ཚར་རེད། བ་བུ་ལོན་ཉམས་རྒུད་འགྲོ་ཚར་རེད། ཤིང་པོ་གླིང་ཉམས་རྒུད་འགྲོ་ཚར། དེ་ཚོ་གང་ག་ཉམས་རྒུད་འགྲོ་ཕྱིན། ད་བཀས་བཀོད་རྒྱུད་འཛིན་གྱི་དུས་རབས་སྐབས་སུ་ཟེར་དགོས་ཀྱི་ཡོད་ན་འདྲ། དུས་རབས་བར་མའི་གི་སྐབས་སུ་ཟེར་དགོས་ཀྱི་ཡོད་ན་ད་དེ་གཉིས་དོན་དག་གཅིག་པ་རེད། ད་དུས་རབས་བར་མའི་གི་སྐབས་སུ་ད་ཤར་ཕྱོགས་ཀྱི་ནང་ལོགས་ལ་རྩོམ་རིག་གི་ལྟེ་གནས་གཙོ་བོ་དེ་ག་ཆགས་ཡོད་རེད་ཟེར་ན། ཨ་ནི། རྒྱ་ནག་བྱས། རྒྱ་གར་བྱས། ཨ་རབ་སོགས་དེ་ཆགས་པ་རེད། ཁ་ཆེ་ཡོད་ས་ལུང་པ་སོགས་དེ་ཆགས་པ་རེད། རྒྱ་ནག་དེ་གཙོ་བོ་ཤར་ཨེ་ཤི་ཡ་རེད། དེ་ནས་རྒྱ་གར་དེ་གཙོ་ཆེ་ལྷོ་ཨེ་ཤི་ཡ་རེད། དེ་ནས་ཨ་རབ་དེ་གཙོ་ཆེ་དེ་ལྷོ་ཕྱོགས་ཨེ་ཤི་ཡ་ཁོ། ད་བྱས་ཙང་རྩོམ་རིག་གི་ག་རེ་ཟེར་དགོས་རེད། ལྟེ་གནས་ཆེན་པོ་དེ་གསུམ་ལ་བྱུང་བ་རེད། འོ་བྱས་ཙང་དེ་ནས་དེ་གསུམ་གྱི་ནང་ལོགས་ནས་དང་པོ། འོ་ཡ། དེ་ནས། དུས་རབས་འདི་གི་ནང་ལོགས་ལ་དེ་ནས་རྒྱ་ནག་ལ་དེ་ནས་ག་རེ་ཟེར་རྩོམ་རིག་འཕེལ་རྒྱས་ཆེན་པོ་ཞེ་དྲག་འགྲོ་ཚར། དུས་རབས་བར་མའི་སྐབས་ལ་རེད། ད་འདི་ལྟ་ནས་བཤད་ན་འདི་ཧྲ་ཆེ་བོ་ཞེ་པོ་ཆགས་འདུག་གཏོང་གི་མི་འདུག་འདམ་རྒྱག་ནས་ཕར་ཕྱིན་ནས་མ་གཏོགས་ཡོང་ས་མ་རེད། རྒྱ་ནག་ནང་ལོགས་ལ་དེ་ནས། དཔེ་མཚོན་རགས་ཙམ་ཞུ་བཞག་ན་དེ་ནི་རྒྱ་ནག་གི་སྙན་ངག་ཆེན་པོ་བཞི། ཨ་ནི་三国演义། རྒྱལ་རབས་གསུམ་གྱི་ལོ་རྒྱུས། ཆུང་ངུ་རྟོགས་བརྗོད། དེ་ནས། འོ་ད་དེ་ཚོ་བྲིས་ཏེ་ངས་འདི་བྱེད་ཆོག་གི་རེད། དེ་ཚོ་དེ་རྒྱ་ནག་ག་རེ་ཟེར་དགོས་རེད། དུས་རབས་བར་མའི་སྐབས་ཀྱི་རྩོམ་རིག་གྲགས་ཆེ་བ། ད་ནང་བཞིན་གྱི་ང་ཚོ་ཁོང་ཚོའི་གི་ནང་དུ་རྒྱ་ནག་ནང་ལོགས་རྩོམ་རིག་གི་གཞུང་ལུགས་དང་པོ་བཟོ་མཁན་དེ་ཚའོ་ཚའོ་གི་བུ་ཚའོ་ཧྥེ་གིས་བཟོས་པ་རེད། དེ་གི་སྙན་ངག་གི་བསྟན་བཅོས་ཟེར་མཁན་དེ་བཟོས་པ་རེད་ཟེར་ལ། དེ་ཚོ་བྱ་དགོས། དེ་ནས་རྒྱ་གར་གྱི་ནང་ལོགས་ལ་དེ་ནས་གཙོ་ཆེ་བ་དེ་སངས་རྒྱས་ཆོས་ལུགས་ཀྱི་གཞུང་མང་པོ་བྱུང་བ་རེད། རྒྱ་གར་ལ་སྙན་ངག་གི་གཞུང་མང་པོ་བྱུང་རེད། རིག་བྱེད་ཀྱི་གཞུང་མང་པོ་བྱུང་བ་རེད། འོ་ད་དེ་ཚོ་ག་རེ་རེད་ཟེར་ན་རྒྱ་གར་གྱི་ཚོ་རེད། དེ་ནས་ད་དེ་ཚོ་ནི་ཉུང་ཉུང་མ་རེད། ཞེ་དྲག་མང་པོ་རེད། ཧ་ཅང་གི་ཞིབ་ཚགས་པའི་རང་བཞིན་ཅིག་བྱས་ནས་ད་གནའ་རབས་བར་མའི་སྐབས་ལ་ཞིབ་ཚགས་པོ་བྱས་ནས་བཤད་ཆོག་གསུམ་པ་དེ་ཨ་རབ་རེད། དེ་ནས་ཨ་རབ་ཟེར་དེ་སྐབས་ལ་ད་ལྟ་ཁ་ཆེ་རྒྱལ་ཁབ་དེ་རེད། དེ་ནས་འདི་ཚོ་སྔས་མ་རྒྱལ་པོ་ཨ་ཤོ་ཀ་སྐབས་སུ་རྒྱ་གར་གྱི་མོ་རི་ཡ་རྒྱལ་རབས་ཀྱི་དམར་ཤོག་རྒྱལ་རབས་ཀྱི་སྐབས་སུ་འདི་ཚོ་གང་ག་དེ་རྒྱ་གར་འོག་ལ་ཨབ་གྷ་ནི་སི་ཐན་འདི་ཚོ་ཆ་ཚང་དེ་རྒྱ་གར་འོག་ལ་ཆགས་པ། ད་དེའི་ཕྱིས་སུ་དེ་ནས་མོ་རི་ཡ་རྒྱལ་ཁབ་ཉམས་རྒུད་འགྲོ། གུཔྟ་རྒྱལ་ཁབ་བཙུགས། དེ་ནས་རྒྱ་གར་རྒྱལ་ཕྲན་རང་བཞིན་གྱི་ཆགས་འགྲོ་བའི་གི་རྗེས་ལ་དེ་ཁོ་ར་ཚོ་རྒྱལ་ཕྲན་ཆགས་པ། དེའི་ཕྱིས་སུ་དེ་ནས་ཨ་རབ་དེ་ཚོ་དཔལ་འབྱོར་གྱི་ད་ལྟེ་གནས་ཆེན་པོ་ཞེ་དྲག་ཆགས། ཨ་རབ་ཟེར་དགོས་ད་སྟག་གཟིག་ཟེར་དགོས་རེད། ང་ཚོ་བོད་ཀྱི་སྟག་གཟིག་ནང་གི་རྒྱལ་པོ་ཟེར་དེ་རེད། བོད་ལུང་པ་དུ་མ་རེད། དེ་ཁ་ཆེ་ལུང་པ་དུ་རེད། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་གི་དཔལ་འབྱོར་ཨང་དང་པོ་དེ་ཨ་མི་རི་ཀ་ཡིན་པ་ནང་བཞིན་སྔས་མ་ལོ་བརྒྱ་ཕྲག་མང་པོའི་གི་ནང་ལོགས་ལ་དཔལ་འབྱོར་གྱི་ལྟེ་གནས་ཡོད་ན་མེད་ན་དེ་ཨ་རབ་ཆགས་དེ་རེད། འཛམ་བུ་གླིང་གི་ཚོང་དོན་བཟོ་ས་ལྟེ་བ་དེ་ཨ་རབ་ཆགས་དེ་རེད། ཨ་ནི་ནུབ་ཕྱོགས་པ་ཡིན་ནི་རེད། དེ་ནས་ཨ་ཧྥེ་རི་ཀ་རེད། ནུབ་ཕྱོགས་ནས་ཚུར་ད། ང་ཚོ་ཁ་དེ་རྒྱ་ཁ་རེད་ཟེར་མིན་དྲན་མ་སོང་། སུ་སར་གྷི་རི་སི་ནས་ཚུར་ཚོང་ཡོང་ས་དེ་ཚོ་ཨ་རབ་ལ་ཚུར་ཡོང་དགོས་རེད། རྒྱ་ནག་ཐང་རྒྱལ་རབས་དེ་ཚོ་ཚོང་རྒྱག་ས་ཨ་རབ་ལ་འགྲོ་གི་ཡོད་རེད། ཐང་རྒྱལ་རབས་ནས་ཡར་རྒྱ་ནག་གི་ད་ལྟ་ཤིན་ཡང་ཡོད་ས་དེ་ནས་ཡར་ལ་ལྷོ་ཕྱོགས་ཀྱི་དར་ལམ་རིང་མོ་ཟེར་ནས་སྔ་མོ་བརྒྱ་ཕྲག་སྟོང་ཕྲག་ལ་དར་གྱི་ཤིང་དེ་ཚོ་སྐྱེས་ཀྱི་གཞུང་ཁ་བརྒྱུད་ནས་ཡར་འགྲོ་ནས་ལ་ཨ་རབ་ལ་འགྲོ་གི་ཡོད་རེད། ཨ་རབ་ལ། གྲོང་ཁྱེར་ཆེན་པོ་གཉིས་ཡོད་རེད། གྲོང་ཁྱེར་གཅིག་དེ་ལ་མ་ཁ་ཟེར། གཅིག་དེ་ངས་མིང་བརྗེད་ཚར། ད་དེ་ཚོ་ཚོང་འབྲེལ་བཟོ་ས་ལྟེ་གནས་འཛམ་བུ་གླིང་གི་དཔལ་འབྱོར་ལྟེ་གནས་ཡོད་ན་མེད་ན་དེ་ཨ་རབ་ཆགས་དེ་རེད། དེ་ནས་ཚོང་འབྲེལ་གཅིག་པོ་མེད་ནས་ལག་རྩལ་ལ་དེ་ར་དེ་ལ་ལྟོས་པའི་ཨོ་ཙེ་ཨོ་ཙེ་རེད། ང་ཚོ་བོད་པའི་རྩམ་པ་བཟོ་ཡ་དང་འབའ་བཟོ་ཡ་དེ་ཚོ་གང་ག་ཨ་རབ་དང་འབྲེལ་བ་བྱུང་ནས་བྱུང་བ་རེད། དེ་ང་ཚོ་དུས་རབས་བརྒྱད་པའི་སྐབས་ལ་རྒྱ་གར་དང་འབྲེལ་བ་ཤུགས་ཆེན་པོ་ཆགས་པ་རེད་མ་གཏོགས། དེའི་བར་དུ་ང་ཚོའི་འབྲེལ་བ་ཡག་ཤོས་དེ་ཨ་རབ་དང་ཆགས། ཚོང་གི་འབྲེལ་བ་ཡིན་ནི་རེད། ད་ནི་ད་ཕན་ཚུན་གྲོགས་པོའི་འབྲེལ་བ་གང་ག་ཨ་རབ་ཆགས་བསྡད་པ་རེད། དེ་དང་མཉམ་དུ་ཨ་རབ་ལ་དེ་ནི་རིག་གནས་འཕེལ་རྒྱས་ཆེན་པོ་ཞེ་དྲག་བྱུང་བ་རེད། དེ་ནི་རྩོམ་རིག་ཡིན་ནི་རེད། སྤྱི་ཚོགས་ཡར་རྒྱས་ཡིན་ནི་རེད། དཔལ་འབྱོར་ཡར་རྒྱས་ག་རེ་ཡིན་ན་ད་ཨ་རབ་དེ་དཔེ་ལྟ་ས་རྒྱལ་ཁབ་ཅིག་ཆགས། ཕྱི་ལོ་དུས་རབས་དྲུག་པའི་གི་དུས་གཞུག་ཏུ་ཕྱི་ལོ་དུས་རབས་བདུན་པའི་གི་ནང་ལོགས་ལ་དེ་ནས་ཁོང་ཚོ་ལ་ཆོས་ལུགས་གསར་པ་ཅིག་བྱུང་བ་རེད། ཆོས་ལུགས་གསར་པ་དེ་ལ་མུ་སི་ལི་ཟེར་ནས་ཁ་ཆེ་གི་ཆོས་ལུགས་དེ་བྱུང་བ་རེད། དེ་ཕལ་ཆེར་ཕྱི་ལོ་623 རྩ་4་ཅིག་ལ་དེ་མ་མ་ཐ་ཁོ་ར་གྲོངས་པ་རེད། དེ་ནས་ཕྱི་ལོ་632་ཡས་མས་ཅིག་སྐབས་ནས་དེ་ནས་ཁོང་ཚོས་གི་ཆོས་ལུགས་དེ་གི་དར་ཆ་བཞག་ནས་ཆོས་ལུགས་དེ་གི་དམག་ག་རེ་ཟེར་དམག་སྡེ་བཙུགས་བྱས་ནས་རྒྱལ་ཁབ་གཞན་དག་ལ་དམག་རྒྱག་ཡ་བྱས། ཁོ་རང་ཚོ་ཡི་ཨ་རབ་གི་རྒྱལ་ཁབ་དེ་ཡང་གསར་པ་བཙུགས། ལ་བ་དེ་འདྲ་བྱས་བྱས་ནས་ད་ཁ་ཆེ་ཆོས་ལུགས་དར་བ་རེད། ཁ་ཆེ་ཆོས་ལུགས་དར་ཚར་བའི་གི་རྗེས་ལ་ཡང་ཁོང་ཚོའི་གི་རྩོམ་རིག་དེ་ཚོ་དཔེ་མ་སྲིད་ཀྱི་དེ་ནས་དར་རྒྱས་ཆེན་པོ་ཞུ། དཔེར་ན། ཨ་རབ་ཀྱི་རྒྱལ་ཁབ་ནས་བྱུང་བའི་རྩོམ་རིག་དཔེ་ལྟ་ས་སྐད་གྲགས་ཆེ་ཤོས་གཅིག་དེ། མཚན་ཞབས་གཅིག་ཟེར་མཁན་ཅིག་ལ་དེའི་སྒྲུང་དེ་རེད། དེ་ཡི་གི་སྒྲུང་དེ་གི་སྒྲུང་རྒྱུན་ལ་ག་འདྲ་བྱས་ནས་བཏིང་ཡོད་རེད་ཟེར་ན། རྒྱལ་པོ་གཅིག་གིས་ཨ་ནི་ངས་ཆ་ཆེ་དེ་ནས་བཙུན་མོ་ཟེར་དགོས་ཡོད་ན་བུ་མོ་ཟེར་དགོས་ཡོད་ན་སྐྱེ་དམན་ཟེར་དགོས་ན་རེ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 ་ལེན་བྱས་བྱས་ནས་དེ་དགོང་དག་ཆ་ཆེ་བསད་བཞག་གི་ཡོད་རེད། སང་ཉིན་མཐོང་ཡ་མེད་མཁན་ཆགས་འདུག་ད་རྒྱལ་པོའི་བཀའ་ཡི་རྩ་ནས་སུ་ཤོག་ལ་ཞུ་ན་འགྲོ་དགོས་གོ། ཅེས་འགྲོ་ཚར་ནས་ཁོ་བསད་དགོས་ཡ་གཏན་འཁེལ་འོང་དུས་ཀར་ད་འགྲོ་ཕོད་ཀྱི་ཡོད་མ་རེད། འགྲོ་མ་ཕོད་ན་ཁོ་རྒྱལ་པོའི་ཁྲིམས་ལུགས་ཐོག་ནས་ད་བཙན་དབང་ཁྲིད་འགྲོ་དགོས། ད་ཐེངས་གཅིག་བུ་མོ་གཅིག་དགའ་དགའ་སྤྲོ་སྤྲོ་བྱས་ཁས་ལེན་དེ་ནས་སོང་མི་གང་ག་ཡ་མཚན་སྨྱོན་པ་འདྲ་ཟིག་ཡ་རེད། རྒྱལ་པོས་བསད་དགོས་ཡ་གཏན་འཁེལ་རེད། འདི་ག་རེ་བྱས་ནས་ཡིན་ན་དྲན། དེ་ནས་ཁོ་རྒྱལ་པོ་སར་འགྲོ་རེད། དེ་ནས་ཁོང་གིས་རྒྱལ་པོ་ལ་དང་པོ་སྒྲུང་གཅིག་བཤད་རེད། དགོང་དག་སྒྲུང་གཅིག་བཤད། སྒྲུང་ལེ་གི་གཅིག་བཤད་དུས་སྐབས་རྒྱལ་པོ་སྙིང་ཐག་ཆད་ནས་ད་དེ་ལེ་གི་ཕྱི་མ་དེ་བཤད་རོགས་གྱིས། ད་དེ་དེར་བཤད་གི་མེད་ཟེར་བཞག་རེད། ད་རྒྱལ་པོའི་གི་སྒྲུང་དེ་ཉན་ཡ་ཁོ་ནའི་གི་ཆེད་དུ་ཁོ་དེ་དགོང་དག་མ་བསད་ནས་བཞག་བཞག་རོགས། དེ་ནས་སང་ཉིན་ཡང་ཁོ་ས་ནས་སྒྲུང་ཉན་རེད། སྒྲུང་ལེ་གི་གཅིག་བཤད་ནས་དེ་ལེ་གི་མཐའ་དེ་ལ་ཁོ་ཡང་ མཚོན་བྱ་དཔེར་ན་རྒྱ་ནག་གི་ཆུ་ངོ་སྟོབས་རྒྱས་ཀྱི་མཐའ་དེ་སླེབས་ཡོང་དུས་ག་ལ་ཅེ་རྙོག་འཛིང་སྐྱེས་ནས་དེ་རྙོག་འཛིང་དེ་ཤེས་བསྡད་ན་ལས་ཀྱི་རྗེས་མ་ལ་གཟིགས་ཟེར་བཞག་ཡོད། ཨོ་དེ་ནང་བཞིན་བྱས་ནས་མཚོན་བྱ་རེད་ཟེར་བཞག་ཡོད། དེ་ནས་རྒྱལ་པོས་དེ་འདྲས་བྱས་བྱས་ནས་ད་ལོ་མང་པོ་འཁོར་ས་ནས་སྒྲུང་ཚེ་སྲོག་སྟོང་གི་སྒྲུང་ཟེར། ད་ཚེ་སྲོག་སྟོང་ཆེད་ལ་ཉན་པར། འོ་འདི་གི་སྒྲུང་དེ་ཚོ་གང་ག་དེ་ད་བུ་མོ་གཅིག་གིས་རྒྱལ་པོ་ལ་བཤད་པའི་རྣམ་པའི་གི་ཐོག་ནས་ད་སྒྲུང་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་ཀྱི་གྷི་རི་སི་གི་སྒྲུང་ལས་ལེགས་བཤད་དང་འབྲེལ་བའི་སྒྲུང་མང་པོ་དེ་ནང་ཡོད་རེད། ཨི་ཇེབ་ཀྱི་ཆོས་ལུགས་དང་འབྲེལ་བ། བ་བུ་ལོན་གྱི་ཆོས་ལུགས་དང་འབྲེལ་བ་ཡོད་མཁན་དང་ད་འཛམ་གླིང་ཤར་ནུབ་ཀྱི་སྐྱེས་བུ་དམ་པ་མང་པོ་གི་ལེགས་བཤད་ཀྱི་སྐོར་རེད། དེ་ནས་མཁས་པ་ཆེན་པོ་མང་པོ་གི་རྩོམ་རིག་དང་སྒྲུང་གི་སྐོར་རེད། དེ་ནས་དེ་འདྲའི་མང་པོ་ཅིག་དེ་ཁོང་སྒྲུང་གི་རྣམ་པ་བྱས་ནས་དེ་ནས་ཕར་བསྡུས། དེ་སྔའི་ཐོག་ལ་བུ་མོ་ཁྱེད་ཀྱིས་དེ་འདྲའི་ཚེ་སྲོག་སྟོང་གི་སྒྲུང་བཤད་ཡས་པ་ཟེར་མཁན་ཡིན་གྱི་མ་རེད། དེ་ནས་དེའི་སྒྲུང་རྩོམ་པ་པོ་དེ་གིས་བྱས་ས་སྒྲུང་རྩོམ་སྟངས་ཀྱི་སྒྲོམ་གཞི་དེ་འདྲས་ཅིག་བཞག་བྱས་ནས་སྐབས་དེ་དུས་ལ་ནུབ་ཕྱོགས་ཀྱི་རིག་གནས་རེད། རྩོམ་རིག་རེད། ལག་རྩལ་རེད། ད་ག་ནང་བཞིན་གྱི་ཤར་ཕྱོགས་རྒྱལ་ཁབ་མང་པོའི་རྩོམ་རིག་དང་ལག་རྩལ་དང་དེ་འདྲས་མང་པོ་ཁོང་ཚོ་སྔས་མ་ནས་ཚོང་འབྲེལ་གྱི་འབྲེལ་བའི་བག་ཆགས་གཏིང་ཟབ་པོ་ཡོད་ཙང་ནས་དེ་འདྲས་མང་པོ་ཅིག་བརྗེད་ཆགས། བརྗེད་ཡས་པ་དེ་ཚོ་གང་ག་ད་སྒྲུང་གི་རྣམ་པ་བྱས་ནས་ཚུར་བླུགས། ཚེ་སྲོག་སྟོང་གི་སྒྲུང་ཟེར་མཁན་བཟོ་དེ་ནས་ཚུར་བླུགས། ཨོ་སྒྲུང་ཐོག་ནས་མཐའ་དང་རྒྱ་མཐོང་དེ། ཨ་ནི། སྐྱེས་བུ་དམ་པ་མང་པོའི་ལེགས་བཤད་དང་འབྲེལ་བའི་བསླབ་བྱ་དང་སྒྲུང་མང་པོ་དེ་འདྲས་དེ་འདྲས་བཤད་དེ་ནས་མཐའ་མ་དེ་རྒྱལ་པོ་སེམས་པ་འགྱུར་ནས། དེ་ནས་ཁོ་བ་རྦད་དེ་བསད་ཡོད་མ་རེད་ཟེར། ད་སྒྲུང་དེ་དེ་འདྲས་ཅིག་བཤད། སྒྲུང་དེ་གི་ཐོག་ནས་བཤད་ས་སྐབས་དེ་དུས་ང་ཚོ་འཛམ་གླིང་ཤར་ནུབ་གཉིས་ཀྱི་བར་མཚམས་ལ་ཕར་ཚུར་ལ་རིག་གནས་བརྗེ་པོ་ལོག་སྟངས་རེད། དེ་ནས་མི་གི་ལེགས་ཆ་ཚུར་ལེན་སྟངས་རེད། རྩོམ་རིག་གི་ལེགས་ཆ་ལེན་སྟངས་རེད། བླང་དོར་ལམ་སྟོན་གྱི་བསླབ་བྱ་ལེན་སྟངས་དེ་འདྲས་མང་པོ་ཅིག་དེ་སྒྲུང་དེའི་ཐོག་ནས་གསལ་པོ་ཤེས་ཐུབ་ཀྱི་ཡོད་རེད། ཨོ་བྱས་ཙང་ད་དེ་ཚོ་དེ་དཔེ་མཚོན་ཚོ་རེད། འོག་ནས་མ་འདི་དོན་དག་ཨ་ནི་རྒྱས་པ་བྲིས་བཞག་ཡོད་རེད། དེ་དུས་རབས་བར་མའི་གི་རྩོམ་རིག་དེ་རེད། འདི་ད་ལེའུ་གསུམ་པ་དེ་ཟེར་དགོས་ཡོད་ན། དུམ་ཚན་གསུམ་པ་དེ་ཉེ་རབས་ཀྱི་རྩོམ་རིག་རེད། ཨ་ནི་ནུབ་ཕྱོགས་ཤར་ཕྱོགས་པའི་གི་རྩོམ་རིག་གི་ནང་ལོགས་བཤད་ན། དུས་རབས་བར་མའི་གི་མ་རེད། ག་རེ་ཟེར་དགོས་རེད། གནའ་རབས་བར་མའི་གི་རྩོམ་རིག་དེ་རྫོགས་ལྡན་གྱི་རྩོམ་རིག་བརྩི་དགོས་རེད། ད་དེ་རྩོམ་རིག་ཕུན་སུམ་ཚོགས་པ་ཞེ་པོ་ཅིག་བྱུང་བ་རེད། རྩོམ་རིག་ལ་ཡར་རྒྱས་ཆེན་པོ་ཚད་ལས་འདས་པ་སོང་ཡོད་རེད་ཟེར། ནུབ་ཕྱོགས་པ་འདྲ་བྱས་ན་སྐབས་དེ་དུས་སྐབས་ལ་མུན་ནག་གི་དུས་རབས་ལབ་དགོས་རེད་ད། ཤར་ཕྱོགས་པ་འདྲ་བྱས་ན་དེ་རྩོམ་རིག་གི་ཐོག་ལ་བཤད་ན་རྫོགས་ལྡན་གྱི་དུས་རབས་རེད། རྩོམ་རིག་རྣམ་གྲངས་ཕུན་སུམ་ཚོགས་པ། རྒྱལ་ཁབ་རང་རང་སོ་སོ། སྐད་ཡིག་རང་རང་སོ་སོ། ཆོས་ལུགས་རང་རང་སོ་སོ། མི་རིགས་རང་རང་སོ་སོ་དང་འབྲེལ་བའི་གི་རྩོམ་རིག་འཕེལ་ཧ་ཅང་གི་ཚད་ལས་འདས་པའི་གི་རྣམ་གྲངས་ཡིན་ན་འཕེལ་རྒྱས་ཞེ་དྲག་སོང་ཡོད་རེད། སྒྱུ་རྩལ་ཡིན་ན་ཧ་ཅང་གི་ཡར་རྒྱས་ཆེན་པོ་སོང་ཡོད་རེད། ཨོ་དེ་འདྲ་ཡིན་ཙང་ནི་ད་རྩོམ་རིག་གི་ཐོག་ལ་བཤད་ན་རྫོགས་ལྡན་གྱི་དུས་རབས་ཟེར། ད་ཉེ་རབས་ཀྱི་དུས་རབས་ཞེས་དུས་སྐབས་ལ་ཁོང་ཚོས་ཀྱི་ས་མཚམས་ག་འདྲའི་ངོས་འཛིན་བྱས་པ་རེད་ཟེར་ན། སྤྱི་ལོ་དུས་རབས་19་ཡས་མས་ནས་བཟུང་སྟེ་ནུབ་ཕྱོགས་པའི་གི་གྲི་རྫས་དང་མེ་སྒྱོགས་ཀྱི་རེ་ག་རེ་སོགས་ལམ་ནས་འཛམ་བུ་གླིང་གི་སྐམ་ས་ལ་བསྡད་མཁན་གྱི་རྒྱལ་ཁབ་མང་པོ་ཞིག་དེ་རྒྱ་མཚོའི་ནང་ནས་ཚུར་སླེབས་བྱས། ཨ་ནི་ཤར་ཕྱོགས་པའི་གི་ས་གནས་ཕལ་པོ་ཆེ་ཅིག་ལ་དབང་སྒྱུར་བྱེད་ཡག་གི་འགོ་འཛུགས་བྱས། མི་སེར་སྤེལ་ཡུལ་རིང་ལུགས་བྱེད་ཡག་གི་འགོ་འཛུགས་བྱས། རྒྱ་གར་ཡིན་ན་རེད། དེ་ནས་ཤྲི་ལང་ཀ་ཡིན་ན་རེད། དེ་ནས་ཐའི་གོ་ཟེར་ན་ག་རེ་གོ། ཐའི་ལེན་ཌི་ཡིན་ན་རེད། དེ་ག་ནང་བཞིན་གྱི་འབར་མ་རེད། དེ་ནས་སིང་ག་པོར་རེད། ཨ་ནི་མ་ལེ་ཤི་ཡ་རེད། ད་འདི་ནི་ཝེ་ཏི་ནམ་རེད། ད་ཤར་ཕྱོགས་པའི་གི་རྒྱལ་ཁབ་ཕལ་པོ་ཆེ་ཅིག་དེ་ལ་ནུབ་ཕྱོགས་པའི་གི་བཙན་འཛུལ་འོག་ལ་ལྷུང་བྱས་བྱས་ནས་མི་སེར་སྤེལ་ཡུལ་རིང་ལུགས་ཆགས་བྱས་ནས་མུན་ནག་གི་དུས་རབས་ཅིག་འགོ་འཛུགས་བྱས་པ་རེད། མུན་ནག་གི་དུས་རབས་ཅིག་འགོ་འཛུགས་བྱས་པ་དེའི་སྐབས་ཡང་རྨོངས་གཉིད་དམིགས་བསལ་བ་ཅིག་སད་པ་རེད། དེ་དུས་སྐབས་ལ་ཆབ་སྲིད་ཡིན་ནི་རེད། དཔལ་འབྱོར་ཡིན་ནི་རེད། འཛུགས་སྐྲུན་ཡིན་ནི་རེད། དམག་དོན་ཡིན་ནི་རེད། སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ཀྱི་ཨ་ནི་རྐང་པ་བཙུགས་སྟངས་བཙུགས་དགོས་པ་ན་ག་རེ་བྱེད་དགོས་མེད་ཀྱི་ཐོག་ལ་བསམ་བློའི་གི་ག་རེ་ཟེར་དགོས་རེད། གོ་རྟོགས་ཆེན་པོ་ཅིག་གསར་པ་སད་པ་རེད། འཚོ་བའི་ཉམས་མྱོང་མང་པོ་ཅིག་གསར་པ་བསགས་པ་རེད། གང་ལྟར་ཡང་ད་དེ་མུན་ནག་གི་དུས་རབས་ཅིག་ཚར་ཡོད། བྱས་ཙང་མུན་ནག་གི་དུས་རབས་དེ་ཕར་ག་རེ་ཟེར་དགོས་རེད། འགོ་བཙུགས་པ་ནས་བཟུང་བྱས། དེ་ནས་མུན་ནག་གི་དུས་རབས་དེ་བརྒལ་ནས་ད་མུན་ནག་གི་དུས་རབས་ནང་གི་དམག་ཆེན་དང་པོ་བྱས། མུན་ནག་གི་དུས་རབས་ནང་གི་དམག་ཆེན་གཉིས་པ་བྱས། དེ་ཚོ་གང་ག་ཕར་བརྒལ་བྱས་བྱས་ནས་ད་དེ་ནས་དུས་རབས་གསར་པ་ཚར་བ་རེད། བྱས་ཙང་དུས་རབས་19་དང་དུས་རབས་20་པའི་གི་དུས་རབས་དེ་གཉིས་དེ་དག་ལ་ཉེ་རབས་ཀྱི་དུས་རབས་ཟེར་ལབ། དེའི་ནང་ལ་བྲིས་པའི་རྩོམ་རིག་དེ་ཚོ་ལ་ཉེ་རབས་ཀྱི་རྩོམ་རིག་ད་དེའི་ནང་ལ་བྲིས་པའི་རྩོམ་རིག་དེ་ཚོ་ལ་སྔས་མ་དང་མ་འདྲ་བའི་གི་རྩོམ་པ་པོ་དེ་ཚོ་ལ་བསམ་བློའི་གི་ནང་ལོགས་ལ་ཉམས་མྱོང་གི་ཚད་གཞི་ཡིན་ན་རེད། གོ་རྟོགས་ཀྱི་ཚད་གཞི་ཡིན་ན་རེད། མཐོང་རྒྱ་གི་ཚད་གཞི་ཡིན་ན་རེད། ཐོས་རྒྱ་གི་ཚད་གཞི་ཡིན་ན་ཞེ་དྲག་ཆེ་རུ་འགྲོ་ཚར། དེའི་སྒང་ལ་ནུབ་ཕྱོགས་པའི་གི་རྩོམ་རིག་གི་ལེགས་ཆ་མང་པོ་ལེན་རྒྱུ་རག་ཡོད་རེད། ནུབ་ཕྱོགས་པའི་གི་སྐད་ཡིག་དང་འབྲེལ་བ། ནུབ་ཕྱོགས་པའི་ཆབ་སྲིད་དང་འབྲེལ་བ། ནུབ་ཕྱོགས་པའི་ལག་རྩལ་དང་འབྲེལ་བ། དེ་འདྲའི་མང་པོ་གི་ཐོག་ནས་ད་ནུབ་ཕྱོགས་པའི་གི་རྩོམ་རིག་གི་ཤུགས་རྐྱེན་མང་པོ་ཅིག་ཚུར་འཁུར་རྒྱུ་རག་པ་དེ་གི་ལེགས་ཆ་མང་པོ་ཅིག་རག་པ་རེད། དེ་འདྲ་ཡིན་ཙང་ནས་དེ་སྔའི་རྫོགས་ལྡན་གྱི་རྩོམ་རིག་གི་དུས་རབས་ལས་བརྒལ་བའི་ད་ཉེ་རབས་ཀྱི་རྩོམ་རིག་གི་ནང་ལོགས་ལ་སྒྱུ་རྩལ་གྱི་ཐོག་ནས་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འབུར་དུ་ཐོན་ཐུབ་ཡ། ཨ་ནི་མཛེས་རྟོག་གི་ཐོག་ནས་ཡིན་ན་འབུར་དུ་ཐོན་ཐུབ་ཡ། ཨ་ནི་སྔར་དང་མ་འདྲ་བའི་རྩོམ་རིག་གི་རྣམ་པ་མི་འདྲ་བ། རྩོམ་རིག་གི་སྣང་ཚུལ་མི་འདྲ་བ་མང་པོ་ཞིག་ད་གསར་པ་བཟོ་ཐུབ་པ་ཞུས་པ་མ་ཟད། ད་དེ་སྔའི་བོད་ཀྱི་ཧི་མ་ཤར་ཕྱོགས་པའི་གི་རྩོམ་རིག་གི་ལོ་རྒྱུས་ནང་ལོགས་ལ་འཛམ་གླིང་ནུབ་ཕྱོགས་པ་དེ་ཚོ་གི་གདེང་འཇོག་ཐོབ་བསྡད་ས་རྩོད་མེད་ཡོངས་སུ་གྲགས་པ་གཅིག་དེ། ནག་མོ་ཁོག་གི་བཟོ་འདྲ་དེ་འདྲས་ཨེ་རེད་ཨེ་རེད་གཉིས་རེད་མ་གཏོགས་ཅི་ཡོད་མ་རེད། འཛམ་གླིང་རྩོམ་རིག་ལོ་རྒྱུས་ནང་བཤད་འོང་དུས་སྐབས་དཔེར་ན་རྒྱ་ནག་གི་ཐང་རྒྱལ་རབས་ཀྱི་སྙན་ངག་པ། ཐང་ཧྲི་ཟེར། ཐང་རྒྱལ་རབས་ཀྱི་སྙན་ངག་360་དེ་འདྲ་ཡོད་ལ། དེ་གའི་རྩོམ་པ་པོ་ལི་པེ་ཡིན་ནི་རེད། ཏུའུ་ཧྥུ་ཡིན་ནི་རེད། འདི་ཚོ་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ལ་ཡར་ཆད་ནས་འགྲོ་གི་མ་རེད། ད་དུས་རབས་19་དང་དུས་རབས་20་འགོ་བཙུགས་ཡོང་དུས་སྐབས་ལ། དེ་ནས་ད་ཉེ་རབས་ཀྱི་རྩོམ་རིག་འགོ་འཛུགས་བྱས་ཡོང་དུས་སྐབས་ལ། ད་འཛམ་བུ་གླིང་ཡོངས་རྫོགས་གཡོ་འགུལ་གཏོང་ཐུབ་ཡག་གི་རྩོམ་པ་པོ་གྲགས་ཆེན་པོ་དེ་འདྲ་ཤར་ཕྱོགས་ཀྱི་རྒྱལ་ཁབ་ནས་བྱུང་ཡག་གི་འགོ་འཛུགས་བྱས་པ་རེད། དཔེ་ཆ་བཞག་ན་ད་ཨ་ནི་རྩོམ་རིག་གི་ནོ་བེལ་གྱི་གཟེངས་རྟགས་ཐོབ་མྱོང་མཁན་རྒྱ་གར་གྱི་ར་བིན་དྲ་ཐེ་ཀུར། ད་ག་ནང་བཞིན་གྱི་ཇ་པན་གྱི་ངས་ཁ་ཐོག་མིང་དྲན་མ་སོང་། ཨ་ནི་རྩོམ་རིག་གི་གཟེངས་རྟགས་ཐོབ་མྱོང་མཁན་གཉིས། དེའི་རྗེས་སུ་ཨ་ཧྥེ་རི་ཁའི་གི་མི་གཉིས་དེ་འདྲའི་མང་པོ་བྱུང་བ་རེད། ལྷག་པར་དུ་དེ་གའི་གི་ནང་ལོགས་ནས་ད་ཨ་ནི་ཤར་ཕྱོགས་ཙམ་མ་ཡིན་པ། འཛམ་གླིང་ནུབ་ཕྱོགས་ལ་རྒྱལ་ཁབ་གཅིག་གཉིས་ཙམ་མ་ཡིན་པ། རྒྱལ་ཁབ་མང་པོའི་ནང་ལ་རྩོམ་རིག་གི་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་མཁན་དང་། བསམ་བློའི་གི་གོ་རྟོགས་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་མཁན་གྲགས་ཆེ་ཤོས་ཨང་དང་པོ་དེ་ར་བིན་དྲ་ཐེ་ཀུར། འོ་བྱས་ཙང་ད་ཉེ་རབས་རྩོམ་རིག་ནང་ལ་དེ་འདྲའི་གི་རླབས་ཆེན་གྱི་རྩོམ་པ་པོ་མང་པོ་བྱུང་མྱོང་ཡོད་རེད། དེ་ནས་རྒྱ་ནག་རང་གི་བཤད་སྟངས་བྱས་ན། ད་དུས་རབས་20་པའི་ནང་ལོགས་ལ་རྒྱ་ནག་གི་ནང་ལོགས་ད་འཛམ་བུ་གླིང་གཞན་པའི་གི་དོ་སྣང་བཟོ་ས་གི་རྩོམ་པ་པོ་གྲགས་ཆེན་པོ་ལུའུ་ཞུན་དེ་ཚོ་བྱུང་བ་རེད་ཟེར་དེ་འདྲའི་བྲིས་པ། ད་དེའི་ནང་ལོགས་ང་ཚོ་བོད་པ་གི་རྩོམ་པ་པོ་གྲགས་ཆེ་ཡ་སུ་གཅིག་དེ་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ལོགས་དྲངས་ཡོད་མ་རེད། དེ་མ་དྲངས་པའི་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་ལ་རྩོམ་པ་པོ་མེད་ནི་ཡིན་གྱི་མ་རེད་དྲན་གི། འཇང་གི་ས་སྐྱ་པཎྜི་ཏའི་གི་སྲོག་ལུས་ཀྱི་བཤད་སྲོལ་རེད། དེ་ནས་ལྟ་བ་རེད། སྒྱུ་རྩལ་གྱི་ཚད་གཞི་རེད། ག་འདྲ་ཅིག་གི་ཐོག་ནས་བཤད་ན་འཛམ་གླིང་རྩོམ་རིག་ལོ་རྒྱུས་ཀྱི་ནང་ལ་གྲགས་ཆེ་བའི་རྩོམ་པ་པོའི་གི་གྲས་ལ་འགྲོ་ན་ངོ་ཚ་དགོས་ཆེ་ནི་ཡོད་མ་རེད་དྲན་གི། ཡིན་ན་ཡང་ང་ཚོའི་གི་སྐད་ཡིག་འདི་སྐད་ཡིག་གཞན་གཅིག་གི་ཟམ་པའི་ཐོག་ནས་ཕར་བརྒྱུད་མ་ཐུབ་པ་དང་གཅིག་བྱས། མི་རིགས་འདི་མི་རིགས་གཞན་གཅིག་དང་ཕན་ཚུན་ཨ་ནི་འབྲེལ་བ་བཟོ་མ་ཐུབ་པ་དང་གཉིས་བྱས། ཨ་ནི་རྒྱལ་ཁབ་འདི་རྒྱལ་ཁབ་གཞན་པའི་གཅིག་དང་ཕན་ཚུན་མཉམ་འབྲེལ་བཟོ་ཡ། ཚོང་གི་འབྲེལ་བ་བཟོ་ཡ་དང་། རིག་གནས་ཀྱི་འབྲེལ་བ་བཟོ་ཡ། ཆབ་སྲིད་ཀྱི་འབྲེལ་བ་ག་གེ་ཅིག་བཟོ་མ་ཤེས་པ། བཟོ་མ་ཁྲེལ་བ་བྱས། དམར་གསོད་རྗེས་མེད་ཤེས་རབ་ཕ་རོལ་ཕྱིན། མ་ཤི་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་བྱས། ཨ་ནི་ཡེ་ཤེས་བཤད་ཡག་མ་བྱས་ནས། ཨ་ནི་བསྡད་བཞག་དུས་སྐབས་ལ། དེ་ནས་སོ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 ་རྩོམ་རིག་རེད། ཆབ་སྲིད་རེད། དཔལ་འབྱོར་རེད། འཛུགས་སྐྲུན་རེད། དམག་དོན་རེད། ཚོང་འབྲེལ་རེད། སུ་གཅིག་དང་འབྲེལ་བ་མེད་ནས་ཚུལ་དང་ཁེ་གྱོང་བྱས་ནས། ཁ་ནས་རྟེན་འབྲེལ་རྟིང་སྤྲོད་ཟེར་གི་བསྟན་བཅོས་དེ་བཤད། དོན་དག་སུ་གཅིག་དང་འབྲེལ་བ་མེད་ནས་ལོ་བརྒྱ་ཕྲག་སྟོང་ཕྲག་བསྡད་བཅུག་པའི་གི་མཇུག་འབྲས་དེའི་ནང་ནས་འཛམ་གླིང་རྩོམ་རིག་ལོ་རྒྱུས་ཐོག་ནས་བཤད་ན་ཡང་རྩོམ་རིག་ལོ་རྒྱུས་ནང་ལ་བོད་པ་མི་བསྟེན་ནོ་རྐང་གཅིག་ཟིག་ཡོད་མ་རེད། བྱས་ཙང་མེད་པའི་རྒྱུ་མཚན་དེ་བོད་ལ་རྩོམ་པ་པོ་མེད་ནས་མ་རེད། ཨ་ནི་རྩོམ་རིག་གི་ཚད་གཞི་མ་ལོངས་པའི་ངོས་ནས་མ་རེད། ཡིན་ན་ཡང་ང་ཚོས་གི་ཕན་ཚུན་འབྲེལ་ལམ་བཟོ་མ་ཐུབ་པའི་རྐྱེན་གྱིས་རེད་བསམ་པ་དེ་དྲན་གྱི་ཡོད་རེད། དེ་ནས་ཡང་འཛམ་གླིང་རྩོམ་པ་པོ་གཞན་དག་དང་བསྡུར་ནས་བཤད་ན། ང་ཚོ་མདུན་ལ་ཐེག་གི་རེད། རྒྱབ་ལ་སླེབས་ཀྱི་རེད་ཟེར་ན། ང་ཚོ་མདུན་ལ་ཐེག་དེ་དཀའ་ལས་ཁག་པོ་ཡིན་གྱི་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ལ་རྩོམ་རིག་གི་གཞུང་ལུགས་གཅིག་མ་གཏོགས་ཡོད་མ་རེད། རྩོམ་རིག་གི་ལྟ་གྲུབ་གཅིག་མ་གཏོགས་ཡོད་མ་རེད། འཛམ་གླིང་ཤར་ནུབ་གཞན་པའི་དེ་ཚོ་ལ་རྩོམ་རིག་གི་གཞུང་ལུགས་རབ་དང་རིམ་པ་མང་པོ་ཡོད་རེད། ཨ་ནི་རྩོམ་རིག་གི་ལྟ་གྲུབ་རབ་དང་རིམ་པ་མང་པོ་ཡོད་རེད། དེ་འདྲའི་གི་ཐོག་ནས་ད་མི་ཚེ་ཁོ་རང་རྩོམ་རིག་གཅིག་པུའི་གི་ཐོག་ལ་དུས་ཚོད་བཤད་མཁན་དེ་འདྲ་ཡོད་རེད། ང་ཚོ་བོད་པའི་ནང་ལ་ཧ་ལམ་དེ་འདྲ་བྱུང་མྱོང་ཡོད་ཀྱི་མ་རེད། དེ་ཡིན་ཙང་ནས་ང་ཚོ་འཛམ་བུ་གླིང་གི་རྩོམ་པ་པོའི་གི་གྲས་ལ་ཡར་ཚུད་རྒྱུ་རེད་མ་གཏོགས། འཛམ་བུ་གླིང་གི་རྩོམ་པ་པོའི་གི་མདུན་ལ་ཚུད་དེ་ཡང་ང་ཚོ་ག་དུས་ཡིན་ན་ཡོང་ཐུབ་ཀྱི་མ་རེད་བསམ་པ་ར་ཅིག་ཚོར་གོ། ད་དེ་ཚོ་འཁྲིད་བཤད་རེད། ངས་དེ་རིང་འདམ་རྒྱག་ནས་བཤད་ཡ་དེ་འཛམ་གླིང་ཤར་ཕྱོགས་ཀྱི་ཨ་ནི་རྩོམ་རིག་ལོ་རྒྱུས་ཀྱི་དོན་དག་སྙིང་བསྡུས་ཤིག་ཞུས་པ་ཡིན། འཛམ་གླིང་ཤར་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་ཀྱི་ཐད་ལ་ཨ་ནི་གནའ་རབས་སྟོད་སྨད་ཀྱི་རྩོམ་རིག་དང་གཅིག་གནའ་རབས་བར་མའི་རྩོམ་རིག་དང་གཉིས། ཉེ་རབས་ཀྱི་རྩོམ་རིག་དང་ཁག་གསུམ་བྱུང་ཡོད་རེད་ཟེར། ཨོ་ད་གདམས་འདྲ་དེ་དེ་རེད། ད་པ་ཤེས་དུས་ཚོད་དེ་འདྲས་ཅིག་ཡིན་ས་ཡི་གོ་བ་དེ་བཞག་བཞག་ང་འདི་ཕྱི་ལོགས་མར་འཐེན་ནས་ཁང་པའི་ནང་ལ་ཡར་མ་འཛུལ་ནས་ཕྱི་ལོགས་མར་འཐེན་ཏེ། འདི་གྲ་སྒྲིག་འདི་ཚོ་མི་གཞན་པས་བཟོ་མཁན་མེད། ང་རང་གཅིག་པོ་གིས་འདི་བཟོ་ནས་བསྡད་ཡོད། འདི་འདྲས་བྱས་ནས། ད་དེ་འདྲས་བྱས་ནས་ཚང་བཞག་བཞག་དེ་ནས་ང་ཚོ་སློབ་ཕྲུག་སྤུ་གུ་ཚོ་དེ་ཁྱོད་ཚོ་ད་ལྟ་ཐད་གཏོང་བྱས་ནས་ལྟ་གི་ཡིན་པ་མ་ཟད། དེ་ནས་ཁྱོད་ཚོ་གི་འདི་ཚོགས་པ་ནང་ལ་ཕར་ཞུགས། དེ་ནས་གཟབ་གཟབ་ཀྱིས་དང་པོ་འདི་མར་ཞིག་ལྟ་རོགས་བྱེད། འདི་དེ་རེད། ང་ཚོ་ཤར་ཕྱོགས་ཀྱི་རྩོམ་རིག་གི་ལོ་རྒྱུས་ཀྱི་ད་འགྲམ་འདྲ་པོ་དེ་འདི་རེད། ད་འདིའི་འོག་ནས་མར་གནའ་རབས་སྟོད་སྨད་རྩོམ་རིག་ག་འདྲ་བྱས་ནས་བྱུང་བ་རེད། རྩོམ་པ་པོ་གྲགས་ཆེ་བ་སུ་ཞིག་རེད། དེ་རྩོམ་རིག་ག་རེ་བྲིས་པ་རེད། དེ་རྩོམ་རིག་དེ་ལ་སྒྱུ་རྩལ་གྱི་ཁྱད་ཆོས་ག་རེ་ཡོད་རེད། མཛེས་རྟོག་གི་ཁྱད་ཆོས་ག་རེ་ཡོད་རེད། རྩོམ་རིག་དེ་གི་ཤུགས་རྐྱེན་ག་འདྲ་ཞིག་བྱུང་ཡོད་རེད། ཨ་ནི་དུས་རབས་བར་མའི་སྐབས་ལ་ཡང་མ་རེད། དེ་ག་རེ་ཟེར་དགོས་རེད། གནའ་རབས་བར་མའི་སྐབས་ལ་ཡང་དེ་རེད་རེད། ཨ་ནི་ཉེ་རབས་རྩོམ་རིག་ཉེ་རབས་རྩོམ་རིག་དེ་ལ་ཡང་ནང་གསེས་ཀྱི་ཉེ་རབས་དེང་རབས་རྩོམ་རིག་ཟེར་ནས་ད་ཡང་དེ་འདྲའི་བཟོ་རུ་བརྩིས་ཤིང་། འོ་དེ་ཚོ་གང་ག་འགོ་ནས་མར་རྒྱས་བཤད་ག་ལ་སླེབས་ཡོང་། དེ་ཚོ་ང་ཚོ་མདོར་བསྡུས་མདོར་བསྡུས་ཞུ། ཨ་ནི་འདི་ཐད་གཏོང་འདི་ཁ་ལ་ཉེ་པོ་རེད། འོ་ནི་འདི་རུ་ཞིག་ཐད་གཏོང་འདི་ཁ་ལ་ཉེ་པོ་རེད། མི་ནི་འདི་རུ་ཞིག་གི་མེད། ང་ཡི་དཀའ་ལས་ཁག་གི་ཡང་ཆ་ཡང་ཆ་བཟོ་སེམས་མི་འདུག་ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་བཞག་བཞག་ཡིན་ད། ཨོ་འཛམ་གླིང་རྩོམ་རིག་ལོ་རྒྱུས་དང་འབྲེལ་བའི་ད་དེབ་ངོ་སྤྲོད། ཅིག་བྱས་ནས་ངས་དེབ་ཁ་ཤས་མིང་བྲིས་ནས་འདིའི་འོག་ལ་བཞག་གོ།